ད་གི་དེ་དེ་འདྲ་ཅིག་རེད་སོང་ཨ། ཨ་ནི་ད་ལྟ་འདི་ཟེར་གྱི་ཡོད་རེད་ད། འབྲས་བུ་བཞི་གི་ནང་ནས་དང་པོ་གསུམ་པོ་འདི། ཨ་ནི་ཐོག་མ་གསར་དུ་རྟེན་ཅན་ལ་འདོད་པ་ཁོ་ན་མ་གཏོགས་ཀྱི་ཁམས་གོང་ལ་སྐྱེ་བ་ཡོད་མ་རེད། མེད་པའི་གི་སྒྲུབ་བྱེད་དེ་ལ་ལུང་དང་བསྟན་བཅོས་གཉིས་ཀ་གི་ད་དྲངས་གནང་རེད། པཎ་ཆེན་རིན་པོ་ཆེ་སྤྱི་དོན་ནང་ལ། ལུང་ལས་ཞེས་པའི་གི་ལུང་འདི་སྤྱི་དོན་ནང་ལ་འདུག་བ། ལུང་ལས་ཞེས་པའི་གི་ལུང་འདི་ཨ་ནི་ཆོས་བཅུ་ཚན་བསྟན་པའི་གི་མདོ་འདི་རེད་འདུག་ལུང་ལས་ཟེར་དེ་ལུང་འདི། གཟུགས་སུ་ཉེར་འགྲོ་ཕྱི་མོའི་བར་དག་པ་སོགས། གཟུགས་སུ་ཉེར་དགུ་ཡོད་པ། གཟུགས་སུ་ཉེར་འགྲོ་ཕྱི་མོའི་བར་དག་པ་སོགས། ཨ་ནི་དང་པོ། ཨ་ནི་འདོད་པའི་རྟེན་ལ་ཨ་ནི་དཔེ་རྩོམ་པར་བྱེད་ཀྱི་རེད། མཐར་དགྲ་བཅོམ་པའི་གི་གོ་འཕང་འདི་གཟུགས་ཀྱི་རྟེན་ལ་མཐར་ཕྱིན་པར་བྱེད་ཀྱི་རེད་ཟེར་ཡ་དེ། ཨ་ནི་གསུམ། འདོད་པར་གསུམ་ཐོབ་ཐ་མ་ནི། གསུམ་དུའོ་སྒོ་ན་མཐོང་ལམ་མེད་ཟེར་ཡ་དེ། འདོད་པར་གསུམ་ཐོབ་ཞེས་པའི་གི་གསུམ་ཐོབ་དེ་འབྲས་གནས་བཞི་གི་ནང་ནས་དང་པོ་གསུམ་དེ་འདོད་པ་ཁོ་ན་བྱས་ས་འདུག་དགྲ་བཅོམ་པའི་གི་གོ་འཕང་དེ་གསུམ་གའི་རྟེན་ལ་ཐོབ་པ་ཡོད་པ་བྱས། ཡོད་པ་དེ་ད་ལྟ་མཛོད་རྩ་བ་རང་གི་ཁུངས་གཏུགས་ཏེ་པཎ་ཆེན་རིན་པོ་ཆེ་སྤྱི་དོན་ནང་ལ་བཀོད་གནང་འདུག་བ། འདོད་པར་གསུམ་ཐོབ་ཐ་མ་ནི་ཞེས་པའི་ཐ་མ་དགྲ་བཅོམ་པའི་འབྲས་བུ་དེ་ཁམས་གསུམ་གའི་རྟེན་ལ་ཐོབ་པ་ཡོད། མི་བསྐྱོད་ལུང་ལས་འདི་རྩོམ་ཞིང་། འདི་ལྟར་ཕྱིན་ཅི་འབྱུང་ཕྱིར་རོ། ཁམས་གོང་ན་མཐོང་ལམ་སྐྱེ་བ་མེད་དེ། ཨ་ནི་ལུང་དང་མི་ཨ་ནི་དཔེ་གི་མི་བསྐྱོད་ཞེས་པ་འདི་བསྟན་དགོས་པ་གང་ཞིག་ཁམས་གོང་ལ་འདི་མེད་པའི་ཕྱིར་ཟེར། དེ་ལྟར་ཕྱིན་ཅི་འབྱུང་ཕྱིར་རོ་ཞེས་པའི་གི་ཨ་ནི་མ་འོངས་པ་ན་འདི་གསུམ་གཟུགས་ཀྱི་རྟེན་ལ་སྐྱེ་བ་བྱས་ནས་མཐར་དགྲ་བཅོམ་པའི་གོ་འཕང་འདི་ཐོབ་ཀྱི་རེད་ལབ་དགོས་རེད། འདི་ཁུངས་འདི་ཁྱད་ཆོས་ཡིན་ཉེ། ཁྱད་ཆོས་ཡིན་ཉེ་འདི་བསྟན་བཅོས་རེད། བསྟན་བཅོས་ཡིན་པ་ཡིན་དུས་ཆོས་མངོན་པ་ལ་གཏུགས་རེད། མཛོད་འདི་རེད་བ། ད་འདི་ག་འདྲ་ག་བ་དུས་ཚོད་ལོས། ཆོས་བཅུ་ཚན་པའི་གི་མདོ་ནང་ལ་གསུངས་འདུག་གསལ་པོ་ཞེ་པོ་གསུངས་པ་རེད། མི་བསྐྱོད་ཟེར་དེ་གི། ངེད་མ་ང་ཚོའི་དཔེ་ཆ་ཁྲིད་ནས་འདུག་ད་ཁྱེད་རང་ཚོའི་གསར་བ་ཚོ་ལ་ཕན་གྱི་རེད། སེམས་བཟང་པོ་བྱས་ནས་ཞུ་གི་ཡོད་རེད་ད། ཡ་གི་རྒྱལ་སྲས་48་དེ་ཕར་གསལ་བཤད་བཏང་འོང་དུས། སངས་རྒྱས་ཀྱི་ཞིང་བཞག་ནས་འདིར་སྐྱེས། གླིང་བཞག་ནས་འདིར་སྐྱེས། འཛམ་བུ་གླིང་ནས་འདིར་སྐྱེས་ཟེར་དེ་གསལ་པོ་ཞེ་པོ་ཅིག་གི་སྤྱི་དོན་ནང་ལ་གསུངས་གནང་འདུག་ཨ། ཧོ་འདི་སངས་རྒྱས་ཞིང་ཟེར་དུས་བྱེ་བ་ཕྲག་བརྒྱ་རེད་བ། སངས་རྒྱས་ཞིང་བཞག་ནས་བྱང་ཆུབ་སེམས་དཔའ་ཐམས་ཅད་འཛམ་བུ་གླིང་འདི་ཁོ་ན་སྐྱེ་ཡ་ལ་ཡང་གི་སྨོན་ལམ་བཏབ་དགོས་ཡོད་རེད་ཟེར་རེད། གཞན་ལ་སྐྱེ་མི་དགོས་དེ་ག་རེ་ཟེར་ན་འཛམ་བུ་གླིང་འདི་ལས་ཀྱི་ས་པ་རེད་ལབ་དགོས་རེད། ལས་ཀྱི་ས་པ་དེ་ཡོང་འོང་དུས་དཔེ་བདེ་སྡུག་ཚོར་བ་བདེ་སྡུག་དེ་མ་ཐག་ལས་བསགས་པ་ནང་བཞིན་ཕ་གི་མཐོང་གི་ཡོད་རེད། མཐོང་ན་ཨ་ནི་ཨ་ཁ་འཁོར་བ་ཟེར་དེ་སྙིང་པོ་མི་འདུག་སྐྱོ་བ་ཤུགས་ཆེན་པོ་དེ་སླེབས་ཀྱི་ཡོད་རེད། དེ་སླེབས་པ་ཡིན་ན་མ་འཁོར་བ་ལ་བརྩོན་པ་ཡ་གི་ཨ་ནི་དཔེ་གི་རྒྱུ་ལ་གཙོ་བོ་འགྲོ་གི་ཡོད་རེད། གང་ག་དེ་བ་སྐྱེ་བ་བཞེས་ཀྱི་ཡོད་རེད། ཁམས་གོང་ལ་དེ་ཡོད་མ་རེད། ཁམས་གོང་ལ་བདེ་སྐྱིད་ཁོ་ན་མ་གཏོགས་མེད་པ་ཨ་ནི། ཨོ་དེ་ཡིན། ད་ལྟ་རྒན་ཡིན་དེ་གྲྭ་པའི་གསུང་དབྱངས་དེ་དེ་རེད་ད། ད་ལྟ་རྒན་ངག་དབང་སངས་རྒྱས་ཀྱིས་མཐོང་ལམ་ཁོ་ཀུན་ཏུ་ཁོ་ཀུན་གྱི་དེ་ལ་མཐོང་ལམ་སྐྱེ་གི་མེད་པའི་མདོ་ཁུངས་ག་རེ་རེད་ཟེར་དེ། ད་མདོ་ཁུངས་དེ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་དེ་རེད་དོ། མཛོད་རྩ་བའི་ནང་ལ་མཐོང་ལམ་ཁོ་ཀུན་ཏུ་སྐྱེ་གི་མེད་པའི་སྒྲུབ་བྱེད་དེ་ལ་རིགས་པའི་སྒྲུབ་བྱེད་གཅིག་དང་ལུང་གི་སྒྲུབ་བྱེད་གཅིག་གཉིས་བྱས། རིགས་པའི་སྒྲུབ་བྱེད་དེ་སྐྱོ་བ་ཡོད་མ་རེད་ཟེར་ཡ་དེ་རེད་འདུག་ལུང་གི་སྒྲུབ་བྱེད་དེ་ལུང་ལས་འདི་ཙམ་ཞིག་དེ་འདྲ་ཞིག་འགྱུར་ཕྱིར་རོ་ཟེར་ཡ་ལུང་དེ་རེད། ད་དེ་ལུང་དེ་ལ་ལུང་དེ་ལ་མིང་དེ་སྤྱི་མཚན་བཅུ་པའི་མདོ། དེའི་ནང་ལ་གང་ཟག་10་ཡོད་རེད་ཟེར། གང་ཟག་10་གི་ནང་ནས་གང་ཟག་དང་པོ་ལྔ་དེ་འདོད་པའི་ཁམས་ལ་བརྩམས། འདོད་པའི་ཁམས་ལ་མཐར་ཕྱིན། གང་ཟག་ཕྱི་མ་ལྔ་དེ་འདོད་པའི་ཁམས་ལ་བརྩམས། ཁོ་གོང་གི་དེ་ལ་མཐར་ཕྱིན། གང་ལྟར་ཀྱང་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་གང་ཟག་གང་འདྲ་ཅིག་ཡིན་ན་ཡང་འགོ་རྩོམ་ས་དེ་འདོད་པའི་རྟེན་ལ་ཡིན་དགོས་འདུག་འདོད་པའི་རྟེན་ལ་ཡིན་དགོས་འདུག་ཟེར་དེ་འགོ་རྩོམ་ཡ་དེ་མཐོང་ལམ་རེད་བ། བྱས་ཙང་འགོ་རྩོམ་ས་དེ་འདོད་པའི་རྟེན་ལ་ཡིན་དགོས་འདུག་གསུངས་དུས་སྐབས་ལ་དེ་གི་ད་མཐོང་ལམ་དེ་ག་རེ་ཟེར་རུང་ཁོ་གོང་གི་དེ་ལ་སྐྱེ་བ་ཁོ་གོང་གི་དེ་ལ་མཐོང་ལམ་སྐྱེ་བ་མེད་པའི་གི་སྒྲུབ་བྱེད་དེ་རེད་ཤག་ལུང་ཁུངས་གསལ་པོ་དེ། དེ་དགོངས་ནས་ཡིན་ས་རེད། ད་ཁོང་ཀུན་ཏུ་སྤྱི་མཚན་ཕྱི་མ་དེ་འདུག་བ། དེ་ནང་ལ་རེད་བ། བར་འདའ་བ། སྐྱེས་འདའ་བ། འདུ་བྱེད་དུ་སྐྱེས་འདའ་བ། འདུ་བྱེད་མེད་པར་འདའ་བ། གོང་འཕོ་བ་ལྔ་དེ་རེད། ཁོང་ཚོ་ཡང་མཐོང་ལམ་འདོད་པའི་རྟེན་ལ་རྩོམ་དགོས་རེད། ཁོ་གོང་གི་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད་བ། ད་འདོད་པའི་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡིན་ན་འགོ་འདོད་པའི་རྟེན་ལ་རྩོམ། ཁོ་གོང་གི་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡིན་ན་འགོ་དེ་མཐོང་ལམ་སྐྱེ་ས་དེ་འདོད་པའི་རྟེན་ལ་རྩོམ་དགོས་འདུག་གསུངས་དུས་སྐབས་ལ་ད་མཐོང་ལམ་དེ་ཁོ་གོང་དུ་སྐྱེ་བ་ལེན་ཡ་མེད་པའི་གི་ད་ལུང་ཁུངས་དེ་སངས་རྒྱས་ཀྱི་མདོ་ཁུངས་དེ་རེད་ཤག་ཟེར། འདི་དངོས་གནས་རེད་ཤག་ད་རྒན་གྱིས་གསུངས་པ་དེ་དངོས་གནས་རེད་ཤག་ཨ། ད་དེ་ཕ་ཤི་འདྲི་ས་རེད་སོང་། ད་བསྐལ་པ་གྲངས་ཆེན་གཅིག་ནས་ཚོགས་བསགས་པ་ལ་འགྱུར་བར་གྱུར་ཅིག་ད་དེ་ཡག་པོ་ཡོད་ན་ད་དེ་རེད། ད་རྗེས་སུ་ཡི་རང་བྱེད་འདི་སེམས་བཟང་པོ་བྱེད་འདི་ཕུལ་གི་ཡོད་རེད། ད་ག་རེད་ད། ལགས་སོ། དེ་ནས་ཕར་ཕྱིན་སེམས་བསྐྱེད་འཛིན་གྲྭ། དྲི་བ་དང་འགྲོ། ཕར་ཕྱིན་སེམས་བསྐྱེད་འཛིན་གྲྭ། ཕྱིན་སེམས་བསྐྱེད་འཛིན་གྲྭ་ཡོད་ནས་དྲི་བ་གཉིས་པ་དེ་ནི། གཙོ་བོ་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་མེད་སྐོར་ལ་ཡིན། དེ་ཡང་སྤྱིར་སྙིང་རྗེ་ཆེན་པོ་སྐྱེས་པའི་ཚུལ་ནི་སྒོམ་རིམ་དང་པོ་ལས། གང་གི་ཚེ་ཡིད་དུ་འོང་བའི་བུ་མི་བདེ་བ་བཞིན་དུ་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གཏན་ནས་དབྱུང་བར་འདོད་པའི་རྣམ་པས་སྙིང་རྗེ་རང་གི་ངང་གིས་འཇུག་པ་དེ་རྫོགས་པ་ཡིན་པས་སྙིང་རྗེ་ཆེན་པོའི་མིང་ཐོགས་ཏེ། འཕགས་པ་བློ་གྲོས་མི་ཟད་པའི་མདོ་ལས་བསྔགས་པ་བཞིན་ནོ་ཞེས་གསུངས་པ་དང་། ལམ་རིམ་ཆེན་མོ་ལས་ཀྱང་། བུ་ཆུང་ངུ་སྙིང་དུ་ཆེས་སྡུག་པ་སྡུག་བསྔལ་བར་གྱུར་པ་ལ། མ་དེ་སྙིང་རྗེ་ཇི་ཙམ་སྐྱེ་བ་དེ་ཙམ་པའི་བློ་ཡི་ཚོད་ཀྱིས་སེམས་ཅན་ཐམས་ཅད་ལ་སྙིང་རྗེ་རང་གི་ངང་གིས་སྐྱེས་པ་ན་སྙིང་རྗེ་ཆེན་པོའི་མཚན་ཉིད་ཚང་བར་གསུངས་སོ་ཞེས་གསུངས་པ་ལྟར། དེ་འདྲ་བའི་སྙིང་རྗེ་ཆེན་པོ་དེ་ནི་ཉན་རང་གི་རྒྱུད་ལ་ཡོད་དམ་མེད། གལ་ཏེ་དེ་ལྟར་མེད་ན་དེ་ཡོད་པའི་ལུང་འདི་ལ། ལམ་རིམ་ཆེན་མོ་ལས། འབར་ཏེ་ལྷག་བསམ་སྤྱོད་པས་ཅི་བྱ་སྙམ་ན། སེམས་ཅན་བདེ་བ་དང་བྲལ་བ་དང་སྡུག་བསྔལ་དང་བྲལ་ལ་སྙམ་པའི་བྱམས་པ་དང་སྙིང་རྗེ་ཚད་མེད་པ་ནི་ཉན་ཐོས་དང་རང་སངས་རྒྱས་ལ་ཡང་ཡོད་ཀྱང་། སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་རང་གི་ཁུར་དུ་བཞེས་པ་ནི་ཐེག་ཆེན་པ་མིན་པ་ལ་མེད་པས་སྙིང་སྟོབས་ཀྱི་བསམ་པ་ལྷག་པའི་ལྷག་བསམ་སྐྱེ་དགོས་སོ་ཞེས་པ་དང་། རྒྱུད་བླ་ཟླ་སྒྲོན་ལས། བུ་གཅིག་པུ་མི་གཙང་བའི་དོང་དུ་ལྷུང་བ་ལ་མ་ལ་བརྩེ་བ་ཇི་ཙམ་ཡོད་པ་ལྟར། ཉན་ཐོས་དང་རང་སངས་རྒྱས་འཕགས་པ་རྣམས་ལ་ཡང་སྡུག་བསྔལ་དང་བྲལ་ལ་སྙམ་པའི་སྙིང་རྗེ་ཆེན་པོ་ཡང་དང་ཡང་དུ་འབྱུང་ཡང་། སྡུག་བསྔལ་དང་བྲལ་བ་དེ་བདག་གིས་བྱའོ་སྙམ་པའི་ཁུར་དུ་བླངས་པ་མེད་པས་ཐེག་པ་ཆེན་པོ་ལས་དམན་པའོ་ཞེས་གསུངས་པ་དང་། ཡང་རྒྱུད་བླ་ཟླ་སྒྲོན་ལས། ས་དང་པོ་བའི་རྒྱུད་ཀྱི་ཉན་རང་ཟིལ་གྱིས་གནོན་བྱེད་ཀྱི་ཡོན་ཏན་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སོ། ཟིལ་གྱིས་གནོན་བྱེད་ཀྱི་ཉན་ཐོས་དགྲ་བཅོམ་པ་ཡང་འདུག་པ་ནི་བུ་གཅིག་པུ་མི་གཙང་བའི་དོང་དུ་ལྷུང་བའི་མ་ལ་བརྩེ་བ་ཡོད་པ་ལྟ་བུའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ལ་སྙམ་པ་ཡོད་ཀྱང་སྡུག་བསྔལ་དང་བྲལ་བ་རང་གི་ཁུར་དུ་བླངས་པའི་རྗེས་སུ་བརྩེ་བ་མེད་པས་དེ་ཉིད་ཀྱི་ཕྱིར་ཞེས་པ་དང་། ལེའུ་གཉིས་པ་མཐའ་དཔྱོད་ལས། ཉན་རང་དགྲ་བཅོམ་ལ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་སྤྱད་པའི་བུ་མི་གཙང་བའི་ཁྲོན་པར་ལྷུང་བ་ལ་མི་བཟོད་པ་ལྟ་བུའི་སྙིང་རྗེ་ཆེན་པོ་ཡོད་པའི་ཕྱིར་ཞེས་ལུང་དེ་དག་དང་ནི་མི་འགལ་ཚུལ་གང་ཡིན། འདི་འོག་གི་དེ་ལེའུ་གཉིས་པའི་མཐའ་དཔྱོད་ཟེར་ཡ་དེ་ག་རེ་མཐའ་དཔྱོད་རེད་ད་དེ། ལེའུ་གཉིས་པའི་མཐའ་དཔྱོད་ཟེར་དེ་ག་རེ་མཐའ་དཔྱོད་རེད། ཕར་ཕྱིན་མཐའ་དཔྱོད་ར། ཕར་ཕྱིན་མཐའ་དཔྱོད་རེད་ཀྱི། ཕར་ཕྱིན་མཐའ་དཔྱོད། ཕར་ཕྱིན་མཐའ་དཔྱོད་ན་དེ་འདྲ་ཡོད་མ་རེད། ཕར་ཕྱིན་མཐའ་དཔྱོད་ནང་དེ་འདྲའི་ཚིག་ཅིག་ཨེ་ཡོད་མེད་ཡོད་རེད་ད། ད་ཤོག་གྲངས་ག་བ་ཁ་རེ་འདུག་ཉན་རང་དགྲ་བཅོམ་པ་ལ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་སྤྱད་པའི་བུ་མི་གཙང་བའི་ཁྲོན་པར་ལྷུང་བ་ལ་མི་བཟོད་པ་དེ་ནི་ཁ་ཡོད་ཅེ་ན་དེ། ཞེས་ལུང་དེ་དག་དང་མི་འགལ་བའི་ཚུལ་གང་ཡིན། ལུང་དང་མ་དེ་ནི་མཐའ་དཔྱོད་ན་ཡོད་རེད་པས། སྤྱིར་བཏང་ནས་དྲི་བ་བཏང་འདི་ཁྱད་མཚར་ཁྱད་མཚར་རེད་དེ་འདྲ་འདུག་བ། ཨ་ནི་སྤྱིའི་མཐའ་དཔྱོད་ཡིན་ན་ཡང་། ད་ང་རང་ཚོ་ནང་ཚགས་སྐད་ཆ་བཤད་དགོས་རེད་ད་ཡང་དགོངས་པ་མ་ཚོམ་བ། སྤྱིའི་མཐའ་དཔྱོད་ཡིན་ན་ཡང་མཐའ་དཔྱོད་ནང་ནས་ནི་སོ་སོའི་ག་རེ་ཟ། ལུང་ཕྱོགས་གཅིག་དྲངས་ནས་དེ་རང་ལུགས་ཡིན་ཤག་ཤག་བཟོ་འདྲ་དེ་འདྲས། ད་ཅི་རྟེན་འབྲེལ་ཁ་ཐུག་ལ་བྱུང་སོང་བ། པཎ་ཆེན་རང་ལུགས་ཀྱི་པའི་ད་གོང་ནས་རྐུབ་ས་གོང་འོག་སྒྲིག་གན་ཟླ་བ་ཚེ་རིང་ད་ཡོད་གོང་འོག་སྒྲིག་འོ་དེ་རེད་རེད། སྐབས་གཉིས་པའི་མཐའ་དཔྱད། སྐབས་གཉིས་པའི་མཐའ་དཔྱད་ག་བ་འདུག་འདི་ཚིག་དེ་འདྲ་བཤད་ཡོད་མེད་དྲན་གྱི་མི་འདུག་བྱས་ཙང་སྐབས་གཉིས་པའི་མཐའ་དཔྱོད་ན་དེ་འདྲས་མེད་དེ་ད་དེ་ཚོ་ཨ་ནི་འགྲོ་བཞག་གི་རེད་བ། ད་ལྟ་ཨ་ནི་ཁ་ཐུག་འགྲོ་བཞག་གི་རེད། རེད་བ། ཁ་ཐུག་འགྲོ་ཡོང་དེ་ཡང་། དེ་ཆེད་ལས་ལྡན་མཁན་དེ་ཚོ་དང་ཤེས་ཡོན་ཅན་དེ་ཚོ་ཡང་རྒྱ་མ་རྒྱག་ཡག་ཅིག་རག་གི་ཡོད་རེད་བ། དྲི་བ་དེ་འདྲས་བཏང་གི་འདུག་ཁོ་རང་ཚོའི་ཡིག་ཆའི་ནང་ལ་མེད་པ་དེ་འདྲས་དེ་ན་བྲིས་བཞག་གི་འདུག་དེ་བྱས་ཏེ་ཡིན་གཅིག་གིས་ནི་དོ་སྣང་སྤྲད་དགོས་ཀྱི་འདུག་ད་ལྟ་སྔས་མ་དང་འདྲ་གི་ཡོད་མ། ད་ལྟ་བལྟས་བཤད་པ་ན་ད་ལྟ་ཁ་ཐུག་འགྲོ་བཤད་གི་ཡོད་རེད་འཛམ་བུ་གླིང་། འོ་དེ་ཡིན་གཅིག་གིས་དོ་སྣང་སྤྲད་ནས་དྲི་བ་བཏང་སྟངས་དེ། ད་ཅི་སྐབས་ཨ་ནི་མཐའ་དཔྱོད་ནང་སྐབས་ལྔ་པའི་མཐའ་དཔྱོད་ནང་ལ། མ་རིག་པ་ལ་སྒོམ་སྤང་དང་མཐོང་སྤང་གཉིས་ཡོད་གསུངས་ཤག་ཟེར་གྱི་ཡོད་རེད། ད་དེ་ཚོ་ཡོད་མ་རེད་བ། རྩོད་པ་ཡོད་ཆོག་གི་རེད། རང་ལུགས་མ་རེད། འོ་དེ་ཚོའི་དགོངས་པ་བཞེས་ནས་ད་ལྟ་དེ་དྲི་བ་དེ་དེ་འདྲས་རེད་ཤག་བྱས་ཙང་ལེའུ་གཉིས་པའི་མཐའ་དཔྱོད་ད་ག་རེ་རེད། སྐབས་གཉིས་པ་རེད་པས། སྐབས་གཉིས་པའི་མཐའ་དཔྱོད་ནང་ཚིག་དེ་ཡོད་རེད་པས། མ་གཞི་ད་ང་ཚོས་མཐོང་མ་མྱོང་མང་པོ་ཡོད་ད། ཤོག་གྲངས་རེ་བརྒྱབ་འདུག་བས། སྙིང་ཆེན་པོ་ཡོད་ལན་ཞིག་ལོངས་ཀྱི་བར། ཁྱོད་རང་མི་ཚེ་ཞིག་མི་འདོད་ལ་འདོད་ལ། ད་ལྟ་ཁྱེད་རང་ག་རེ་ཟེར། ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པའི་ཁུངས་འདྲ་པོ་ཅིག་དྲངས་ནས་ཟེར་རེད་བ། ལམ་རིམ་ཆེན་མོ་ལས། ལམ་རིམ་ཆེན་མོ་ནས་མར་དྲངས་ཡ་དང་། ཨ་ནི་ད་ལྟ་གཅིག་ག་རེ། རྒྱུད་བླ་དང་བྲིས་མ་རེད་པས། ད་ལམ་རིམ་འདི་དྲངས་ཡ་དེ་བར་དུ་ལྷག་བསམ་སྤྱོད་པས་ཅི་བྱ་སྙམ་ན། སེམས་ཅན་བདེ་བ་དང་འཕྲད་པ་དང་སྡུག་བསྔལ་དང་བྲལ་ན་སྙམ་པའི་བྱམས་པ་དང་སྙིང་རྗེ་ཚད་མེད་པ་ནི། ཉན་ཐོས་དང་རང་སངས་རྒྱས་ལ་ཡོད་ཀྱང་། སེམས་ཅན་ཐམས་ཅད་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་རང་གི་ཁུར་དུ་བཞེས་པ་ནི། ཐེག་པ་ཆེན་པོ་མིན་པ་ལ་མེད་པས་སྙིང་སྟོབས་ཀྱི་ལྷག་བསམ། སྙིང་སྟོབས་ཀྱི་བསམ་པ། ལྷག་པའི་ལྷག་བསམ་བསྐྱེད་དགོས་སོ་ཟེར། ད་དེའི་ཁུངས་དེ་ཕལ་ཆེར་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པའི་ཁུངས་ལ་ཕལ་ཆེར་དེ་འགྲོ་གི་ཡོད་ས་མ་རེད། ད་ནི་ཉན་རང་གི་རྒྱུད་ལ་དེ། ད་ནི་འདི་ཁུངས་དྲངས་ཡ་དེ། ཉན་རང་གི་རྒྱུད་ལ་ནི་དེ་འདྲའི་གི་ལྷག་པའི་ལྷག་བསམ་འདྲེན་ནུས་ཅིག་གི་དེ་འདྲའི་གི་སྙིང་རྗེ་ཆེན་པོ་ཡོད་མ་རེད་ཟེར་ཡ་དེ་དེའི་ཁུངས་ལ་འགྲོ་གི་མེད་འགྲོ་བསམ་ཡ་འདྲ་ཅིག་འདུག་ད་ནི་དེ་ལམ་རིམ་ཚིག་ལ་ལྟ་ན། ལྷག་བསམ་སྤྱོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། བདེ་བ་དང་འཕྲད་པ་དང་སྡུག་བསྔལ་དང་བྲལ་ན་སྙམ་པའི་བྱམས་པ་དང་སྙིང་རྗེ་དེ་ཉན་རང་གི་རྒྱུད་ལ་ཡོད་རེད་གསུངས་རེད་བ། སེམས་ཅན་ཐམས་ཅད་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་རང་གི་ཁུར་དུ་བཞེས་པ་ནི་ཐེག་པ་ཆེན་པོ་མིན་པ་ལ་མེད་པས་གསུངས་འདུག་བ། དེ་འདྲ་ཡིན་དུས་སྙིང་སྟོབས་ཀྱི་བསམ་པས་ལྷག་པའི་ལྷག་བསམ་བསྐྱེད་དགོས་རེད་ཟེར་ཡ་དེ། དེ་ཉན་རང་གི་རྒྱུད་ལ་དེ་འདྲའི་གི་ལྷག་བསམ་འདྲེན་ནུས་ཅིག་གི་དེ་འདྲའི་གི་སྙིང་རྗེ་ཆེན་པོ་མེད་ཟེར་ཡ་དེ་ཕལ་ཆེར་དེ་ཡིན་ས་རེད། ད་ནི་རྒྱུད་བླ་དང་བྲིས་ན་ད་ཚིག་དེ་འདྲ་ཅིག་འདུག་བ། ད་ནི་ཚིག་ག་རེ་ཡིན། ད་ལྟ་འདི་སྒང་ལ་ག་རེ་ཟ། ཁྱེད་རང་གིས་འདིའི་སྒང་ལ་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པའི་ཁུངས་འདི་འདྲའི་འོ་ལུང་མང་པོ་ཅིག་ག་རེ་ཟེར་དགོས་རེད། གསུངས་བཞག་དེ་ཡིན་དུས་ད་ང་རང་ཚོའི་ཡིག་ཆ་གི་བཞེད་སྲོལ་བྱས་པ་ཡིན་ན། ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་ཟེར་ནས་གསུང་གི་རེད་བ། འདི་ནང་བཞིན་གྱི་ཨ་ནི་ད་ལྟའི་འདི་སྒང་ལ་གལ་ཆེན་པོ་ཅིག་ནས་ཞུ་དགོས་ཡ་གཅིག་ལ། ཁྱོད་རང་གིས་རྒྱུད་བླ་མའི་དར་ཊིཀ་ལུང་འདི་དྲངས་ནས་ཨ་ནི་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པ་གཅིག་སྒྲུབ་ཀྱི་འདུག་བ། འདི་ཡིན་དུས་འདི་ང་རང་ཚོའི་ཡིག་ཆ་བྱས་པ་ཡིན་ན་རྒྱུད་བླ་མའི་དར་ཊིཀ་འདི་གསུངས་བསྡད་ཡ་དེ་དྲང་དོན་དགོངས་པ་ཅན་དུ་འགྲེལ་གྱི་ཡོད་རེད་བ། པཎ་ཆེན་བསོད་ནམས་གྲགས་པས་ཨ་ད་དབུ་མའི་མཐའ་དཔྱོད་ཀྱི་ནང་ལོགས་འདུག་ཟེར་དྲང་དོན་དགོངས་པ་ཅན་དུ་འགྲེལ་གྱི་ཡོད་རེད། དབུ་མ་མཐའ་དཔྱོད་ཤོག་གྲངས་འདི་ཁ་ཐུག་ལ་འདུག་ཟེར་གྱི་ཡིན་ན། ཤོག་གྲངས་232ལ་འདུག་འདི་འདྲས་ཀྱི་གསུངས་འདུག་བ། རྒྱུད་བླ་མའི་ཊཱི་ཀའི་གསུང་དེ་ཡང་དཔྱད་གཞིར་སྣང་བའི་ཕྱིར་དང་། གལ་ཏེ་གསལ་ནའང་དེ་ཉིད་ལས་བཤེས་སྤྲིང་ཀུན་བརྟགས་བཤད་པ་ཁས་མི་ལེན་པ་དང་མཚུངས་པས་དྲང་དོན་དུ་བཀྲལ་ཆོག་པའི་ཕྱིར། དེ་ཡིན་དུས་རྒྱུད་བླ་མའི་དར་ཊིཀ་གི་ནང་ལོགས་ལ་བཤེས་སྤྲིང་ཀུན་བརྟགས་གསུངས་ཡོད་རེད། དབུ་མ་ཐལ་འགྱུར་ལུགས་ལ་རེད། དེ་དྲང་དོན་དུ་བཀྲལ་བ་ནང་བཞིན་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པ་གསུངས་པ་དེ་ཡང་དྲང་དོན་དུ་བཀྲལ་ཆོག་གི་རེད་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། དེ་ཡིན་དུས་ད་ང་རང་ཚོའི་ཡིག་ཆའི་བཞེད་སྲོལ་བྱས་པ་ཡིན་ན་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་ཟེར་ནས་འོ་དེ་གསུང་གི་ཡོད་རེད། དེ་ནང་བཞིན་ཡི་གེ་དབུ་མ་སྤྱི་དོན་གྱི་སྒོ་དེ་ལ་ཉན་རང་རྒྱུད་ཀྱི་སྙིང་རྗེ་ཚད་མེད་ལྟ་བུ་གཉིས་འགྱུར་ཏེ། དམིགས་པ་སེམས་ཅན་ཚད་མེད་པ་ལ་དམིགས་པ་ཡོད་ཀྱང་སེམས་ཅན་ཐམས་ཅད་ལ་དམིགས་པ་མེད་པའི་ཕྱིར། འོ་འདུག་ཟེར་ན་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པ་འོ་འདུག་ཟེར་ནས་སྒྲུབ་གནང་གི་འདུག་བ། དེ་ཡིན་དུས་ད་ང་རང་ཚོའི་ཡིག་ཆ་གི་བཞེད་སྲོལ་བྱས་པ་ཡིན་ན་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་ཟེར་ནས་འོ་འདི་གསུང་གི་ཡོད་རེད། ད་ཡོངས་གྲགས་བྱས་ན། ད་ལྟའི་ལུང་དེ་ཚོ་ཚང་མ། ད་ཉན་རང་གི་རྒྱུད་ལ་སྙིང་རྗེ་ཚད་མེད་ཡོད་ལབ་དགོས་རེད་བ། ཨོ་སྙིང་རྗེ་ཚད་མེད་ཡོད། ད་སྙིང་རྗེ་ཚད་མེད་ཡོད་ཟེར་སྙིང་རྗེ་ཆེན་པོ་མེད་གསུང་བ་དེ་ད་དམིགས་པའི་སྒོ་ནས་ཁྱད་པར་ཕལ་ཆེར་ཆགས་ཀྱི་མེད་འགྲོ་བསམ་དྲན་གོ་ནས། སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོ་གཉིས་དེ། སྙིང་རྗེ་ཚད་མེད་ཡིན་ན། དམིགས་པ་སེམས་ཅན་ཚད་མེད་པ་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་རེད་བ། ད་སྙིང་རྗེ་ཆེན་པོ་ཡིན་ན་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་བརྩེ་བའི་རྣམ་པ་ཅན། ད་སྙིང་རྗེ་ཚད་མེད་ཀྱི་དམིགས་པ་དེ་ལ་སེམས་ཅན་ཐམས་ཅད་མེད་ཟེར་ན། ཉན་རང་གི་རྒྱུད་ནི་སྙིང་རྗེ་ཚད་མེད་ཡོད་རེད་བ། དེའི་དམིགས་པ་དེ་ལ་སྙིང་རྗེ་ག་རེ་ཟེར་སེམས་ཅན་ཐམས་ཅད་མེད་ཟེར་ན་སྙིང་རྗེ་ཆེན་པོ་གི་དམིགས་པ་ནང་བཞིན་དེ་འདྲའི་གི་སེམས་ཅན་ཐམས་ཅད་ཡོད་མ་རེད་ཟེར་ན། རེད། དམིགས་པ་གཅིག་པ་ཡིན་དུས་སེམས་ཅན་ག་རེ་ཟེར་ཉན་རང་གི་རྒྱུད་ལ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅིག་ཡོད་ཆོག་གི་རེད་བ། དམིགས་པའི་སྒོ་ནས་ཁྱད་པར་ཡོད་ལབ་ན་ག་ནས་འདུག་ཨོ། རྒན་བྱང་ཆུབ་ངག་དབང་། ད་ལྟ་དེ། སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོ་གཉིས་ཀྱི་ཁྱད་པར་དེ་དམིགས་པའི་སྒོ་ནས་ཁྱད་པར་ཕྱེ་ན་གི། དཔེར་ན་ཉན་རང་གི་སྙིང་རྗེ་དེ་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་བར་འདོད་པའི་བརྩེ་བའི་རྣམ་པ་ཅན་ཡིན་པའི་ཕྱིར་ཟེར་ན་གི། འོ་དེ་མ་ཡིན། དེ་མ་ཡིན། མ་ཡིན་ན། སྙིང་རྗེ་དེ་དམིགས་པ་སེམས་ཅན། ཉན་རང་གི་སྙིང་རྗེ་དེ་དམིགས་པ་སེམས་ཅན་ཐམས་ཅད་ལ་མ་དམིགས་པར་ཐལ་ཟེར་ན་གི། འདོད། དམིགས་པ་སེམས་ཅན་ཐམས་ཅད་ལ་མ་ དམིགས་པར་ཐལ་ཟེར་གི། ཏིང་ངེ་འཛིན་རྒྱལ་པོ་མདོ་ཡི་ནང་ལ་ད་ལྟ་དེ་ག་ས་རྒན་ལགས་ཀྱིས་གསུངས་པ་དཔེ་གསུམ་པ་ནང་དྲངས་བཞག་ཡོད་གི། ཏིང་ངེ་འཛིན་རྒྱལ་པོ་མདོ་ནང་ལ་རྒྱལ་པོའི་མདོ་ཡི་ནང་ལ་སྲེད་མེད་ཀྱི་བུ་གཞན་ཡང་། བྱམས་པ་ནི་གང་སྙིང་རྗེ་ནི་གང་ཞེ་ན། ཉན་རང་གི་སྙིང་རྗེ་དང་ཉན་རང་གི་སྙིང་རྗེ་ནི་སྙིང་རྗེ་ཡིན་གྱི། སྙིང་རྗེ་ཆེན་པོ་ནི་མ་ཡིན་ཏོ། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་པ་གང་ཡིན་པ་དེ་ནི་སྙིང་རྗེ་དང་བྱམས་པ་ཡིན་གྱི། སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་ནི་མ་ཡིན་ནོ་ཟེར་གསལ་པོ་ཡོད་གི། འོ་དེ་ད་གིན་ལ་ནང་བཞིན་རེད། ད་དེ་ལ་ཇི་ལྟར་ སོང་ཙང་གི་ དེ་འདྲ་ཡིན་དུས་ད་ལྟ་ཉན་རང་གི་ཅན་དེ་ད་ཉན་རང་གི་རྒྱུད་ཀྱི་ག་རེ་ཟེར་སྙིང་རྗེ་ཚད་མེད་ཀྱི་དམིགས་པ་སོང་ཙང་གི་ཡང་ན་སྙིང་རྗེ་སེམས་ཅན་ཐམས་ཅད་ཟེར་ཚིག་འདུག་ཨ། ད་ང་ཚོས་ཡིག་ཆ་བྲིས་པ་ཡིན་ན་བྱས་ཙང་ད་སྙིང་རྗེ་ཚད་མེད་ཀྱི་དམིགས་པ་སྤྱོད་པའི་སེམས་ཅན་ཟེར་ཡ་དེ་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་ཅན་གྱི་སེམས་ཅན་ཁོ་རང་མ་གཏོགས་མེད་ཟེར་ན། མ་གི་དེ་འདྲའི་སྡུག་བསྔལ་ལ་དམིགས་པའི་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་ལ་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་ལ་བྲལ་བར་འདོད་པ་ཙམ་གྱི་བརྩེ་བ་དེ་ལ་དེ་ནི་སྙིང་རྗེ་སེམས་ཅན་ཐམས་ཅད་ཀྱི་དམིགས་པ་ཆགས་བསྡད་རེད། ད་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་ཅན་གྱི་སྡུག་བསྔལ་གྱི་སྡུག་བསྔལ་རྒྱུད་ལྡན་གྱི་སེམས་ཅན་དེ་མ་གཏོགས་ཡོད་མ་རེད། ཨ་ལས་ལགས་སོ། སྙིང་རྗེ་ཚད་མེད་ཟེར་དེ་སྙིང་རྗེ་ཚད་མེད་ཀྱི་དམིགས་པ། འདི་འདྲ་བ་གི། ད་ལྟ་དེ་ག་ས་སྲེད་མེད་ཀྱི་བུ་གཞན་ཡང་བྱམས་པ་ནི་གང་སྙིང་རྗེ་ནི་གང་ཞེ་ན། ཉན་རང་གི་སྙིང་རྗེ་དང་བྱམས་པ་ནི། སེམས་ཅན་ལ་དམིགས་པ་ཡིས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་པ་དང་བདེ་བ་དང་འཕྲད་པར་འདོད་པ་འདི་ནི་བྱམས་པ་དང་སྙིང་རྗེ་ཡིན་གྱི། བྱམས་པ་དང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ནི་མ་ཡིན་ནོ་ཞེས་པའི་སྐབས་སུ་སེམས་ཅན་ཐམས་ཅད་ཞེས་པའི་སེམས་ཅན་དེ། སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་བཞག་དགོས་པར་གསུངས་པ་གི། འོ་དེ་ཡིན་ཟེར་ན། འོ་ད་དེ་འདྲ་ཡིན་པ་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་དང་བྲལ་བར་འདོད་པའི་དཔེར་ན་སྙིང་རྗེ་ཙམ་དེ་སྙིང་རྗེ་ཚད་མེད་ཆགས་ཡོད་རེད། འོ་དེ་རེད། ད་སྡུག་བསྔལ་དང་ད་པ་ད་དེ་ལ། སྡུག་བསྔལ་དང་། སོང་ཙང་གི། སྡུག་བསྔལ་དང་ཟེར་མ་རེད་ད། སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས་ལབ་དགོས་རེད་བ། ད་གང་ལྟར་སེམས་ཁོ་ཚད་ཅིག་སླེབས་དགོས་རེད་བ། སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་རེད་མ་གཏོགས་སེམས་ཅན་གཅིག་ལ་དམིགས་ནས་ཨ་ནི་སྡུག་བསྔལ་ཅན་གྱི་སེམས་ཅན་གཅིག་ལ་དམིགས་ནས་སྡུག་ ད་དཔེར་ན་གི། སྙིང་རྗེ་ཚད་མེད། སྙིང་རྗེ་ཚད་མེད་ཆགས་ཀྱི་མ་རེད་བ། ཚད་མེད་ཟེར་ཡ་དེ་ལ་ཡིན་གཅིག་སེམས་ལྡན་བསམ་གཏན་མངོན་ཤེས་ཀྱི་དགོས་རེད། དེ་དགོས་པ་དེ་མངོན་ཤེས་ཁྲིད་དེ་དགོས་གི། སོང་ཙང་གི་དཔེར་ན་ཡོད་གི། ང་ཚོ་གི་དབུ་མ་དགོངས་པ་ལ་སོགས་ནང་ལ་ཉན་རང་གི་སྙིང་རྗེ་དང་ཁྱད་པར་ཤིན་ཏུ་ཆེའོ་ཞེས་པའི་སྐབས་སུ། སྙིང་རྗེ་ཆེན་པོ་དེ་ལ་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་ཆེན་པོ་གཅིག་དང་སྡུག་བསྔལ་ལ་སྐྱོབ་པར་འདོད་པའི་སྙིང་རྗེ་ཆེན་པོ་ཟེར་ཡིག་ཆ་གཞན་དག་ནང་དེ་འདྲ་གསུངས་འདུག་ད་པཎ་ཆེན་ལྟར་ན་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་ཅིག་དེ་གསུངས་ཡོད། ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པའི་རྒྱུ་མཚན་དེ་སྡུག་བསྔལ་དང་བྲལ་བར་འདོད་པའི་ཡོད་མ་མེད་པའི་རྒྱུ་མཚན་ག་ཟེར་ན། རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་དུ་སྙིང་རྗེ་ཡོད་ན་སྙིང་རྗེ་ལྷག་བསམ་ཡིན་དགོས་པས་གསུངས་ཡོད། ད་དེ་ལྟ་བུའི་དམིགས་པ་དེ་ལ་སེམས་ཅན་ཐམས་ཅད་མེད་པའི་རྒྱུ་མཚན་ག་གི་གི། ཉན་རང་བློ་རྒྱ་རྒྱས་ཡོད་མ་རེད། ད་ག་རང་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་བར་འདོད་པའི་བློ་རྒྱ་དེ་རྒྱས་ཐུབ་ཡོད་མ་རེད། དེ་རེད། ད་གིན་གྱི་རྒན་ཕུན་ཚོགས་གསུངས་པ་ཡིན་ན་ད་ལྟ་དེ་མདོ་ཡི་དགོངས་པ་དེ་གི་སེམས་ཅན་ཐམས་ཅད་ཞེས་པའི་སེམས་ཅན་དེ་ག་གསུངས་གི། ད་ལྟ་མདོ་ནང་གསལ་པོ་འདུག་གི། རྒན་ཕུན་ཚོགས་དེ་གི་ཁྱེད་རང་གི་དེ་ག་རེ་ཡིན་ས་མདོ་ཡི་དགོངས་པ། ང་རང་གི་ནི་སྡུག་བསྔལ་ཅན་གྱི་སྡུག་ག་རེ་ཟེར་སྡུག་བསྔལ་གྱི་སྡུག་བསྔལ་རྒྱུད་ལྡན་གྱི་སེམས་ཅན་དེ་ཙམ་ཡིན། ད་གང་ལྟར་ཁམས་གསུམ་ནང་ལ་ཡང་འདུས་པའི་སེམས་ཅན་དེ་རེད་ད། ཁམས་གསུམ་ནང་ལ་ཡོད་ད་འདུས་ཁམས་ཀྱི་སེམས་ཅན་རེད་བ། ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་བརྩེ་བའི་རྣམ་པ་ཅན་དེ་འདྲ་འདྲ་པོ་ཅིག་ཡིན་ཟེར་ན། དེ་ནས་ཀྱི་དཔེར་ན། སྙིང་རྗེ་ཆེན་པོ་དེ་ཆོས་ཅན། དམིགས་པ་སེམས་ཅན་ཐམས་ཅད་ལ་མ་དམིགས་པར་ཐལ་ཟེར་ན། སྙིང་རྗེ་ཆེན་མོ། འོ་གི། སྙིང་རྗེ་ཆེན་མོ་ཆོས་ཅན་ཅིའི་ ཕྱིར། ཉན་རང་དགྲ་བཅོམ་པ་སོགས་ལ་མ་དམིགས་པའི་ཕྱིར། ག་རེ། ཉན་རང་དགྲ་བཅོམ་ལ་སོགས་པ་མ་དམིགས་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མི་འདུག་གི། དེ་ཐམས་ཅད་ཞེས་ སོང་ཙང་ཨ་ལས་སེམས་ཅན་ཐམས་ཅད་ཟེར་དུས་སྐབས་སུ་སེམས་ཅན་ཐམས་ཅད་ཟེར་ཡ་དེ་ལ་གི། དེ་ཡིན་ན་ཆོག་མེད་རེད། འཕགས་པ་ཐོགས་མེད་ཀྱིས་ཐོག་མ་སྙིང་རྗེ་ཆེན་པོ་སྐྱེ་འོང་དུས་སྐྱེ་བོ་མང་པོ་ཅིག་ལ་དམིགས་ནས་སྐྱེ་གི་ཡོད་རེད། དེའི་ཚེ་ན་འདི་སེམས་ཅན་ཐམས་ཅད་ཁོ་རང་དམིགས་ཀྱི་མ་རེད་བ་ནི། རེད་བ། དེ་ནི་སྙིང་རྗེ་ཆེན་པོ་མ་ཡིན། སྡུག་བསྔལ་དང་བྲལ་འདོད་སྐྱེ་བོ་མང་པོ་ཅིག་ལ་དམིགས་ནས་སེམས་དེ་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་སྐྱེ་འོང་དུས། དེ་དང་ག་རེ་ལབ་དགོས་ད་དེ་ལ་དམིགས་ནས་སྐྱེ་བ་ནང་བཞིན་གྱི་སེམས་ཅན་ཐམས་ཅད་སུ་འདྲ་ཅིག་ཡིན་ན་དགྲ་གཉེན་བར་མ་སུ་འདྲ་ཅིག་ཡིན་ན་དེ་ལ་བརྟེན་ནས་སྐྱེ་འོང་དུས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་ཟེར་དེ་རེད་བ། ཅེས་དེ་ཆོས་ཅན་ནི་ག་རེ་ཟ་སྙིང་རྗེ་ཆེན་པོ་མ་ཡིན་པ་དང་སེམས་ཅན་ཐམས་ཅད་ལ་མ་དམིགས་པའི་ཕྱིར། ག་རེ། ད་ལྟ་དེ་ག་རེ་ཟ། འཕགས་པ་ཐོགས་མེད་ཀྱིས་བྱང་ཆུབ་ངོར་གསུངས་སོང་སྟེ། མ་རེད། དེ་འདྲའི་བསམ་བློ་བཏང་རྒྱུ་ཡོད་ས་མ་རེད་ཡ། ད་དེ་ར་ད་ད་ཨ་ལས་ དངོས་སུ་ལ་ཡོད་དང་དངོས་སུ་ཡང་། སེམས་ཅན་གང་ག་མ་བང་འགྲིག་དེ་ལ་དམིགས་དགོས་པའི་སྐད་ཆ་དེ་རེད་བཤད་ཡ་ཡོད་ས་མ་རེད་ནི། སེམས་ཅན་གང་འདྲས་བཟོ་ན་དེ་ལ་ངང་གི་དེ་གཅིག་པ་གཅིག་རྐྱང་འཁྱེར་ཐུབ་ཀྱི་ཡོད་ན་འགྲིག་གི་རེད། རང་གི་གཉེན་དང་སྤུན་དང་དེ་འདྲ་ནང་བཞིན་གཅིག་པ་གཅིག་རྐྱང་གང་ག་ལ་འཁྱེར་ཐུབ་ཀྱི་ཡོད་ན། ད་ད་ལྟ་ཕ་གི་ནས་ཉན་རང་དེ་ཚོ་དེ་འདྲ་སྐྱེ་གི་ཡོད་མ་ད་འཁྱེར་ཐུབ་ཀྱི་ཡོད་མ་རེད། ཁོ་བློ་རྒྱ་ཆུང་ཆུང་རེད་བ། ཨ་རེད། ད་ཉན་རང་འོ་དེ་བྱས་ཙང་ཡིན་གཅིག་གི་སེམས་ཅན་མི་གའི་བང་སྒྲིག་བྱས་འདུག་སེ་མ་ལྟ་བའི་བཟོ་འདྲ་དེ་འདྲའི་དགོངས་པ་བཞེས་རྒྱུ་མེད་འདྲ། ཚུར་རུག་རུག་བཟོས་ནས་དགོངས་པ་བཞེས་རྒྱུ་མེད། སེམས་ཅན་ག་འདྲས་ཀྱི་ཐུག་སོང་ན་པས་ད་ངང་གིས། སྔར་ཡི་གེ་ནས་ཁྱི་མོ་དམར་པོ་ལ་སྐྱེས་པའི་སྙིང་རྗེ་དེ་ག་རང་དེ་ཕ་གའི་ངང་གིས་ངང་གིས་སྐྱེ་ཐུབ་ན་ཨ་ནི་པས། འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་སེམས་ཅན་ཐམས་ཅད་ལ་དམིགས་ཟེར་ཡ་དེ་དེ་འདྲ་ཞིག་ལ་བསམ་བློ་བཏང་དགོས་མེད་འགྲོ། ལགས་སོ། དེ་ད་ལྟ་ཉན་རང་དགྲ་བཅོམ་པ་དེ་གིས། གཟུགས་ཁམས་གང་ཟག་དེ་ད་ལྟ་ཁྱབ་པ་འདུ་བྱེད་སྡུག་བསྔལ་དང་མ་བྲལ་བ་དེ་ཁོས་ཧ་གོ་གི་རེད་བ། ཧ་ད་གོ་གི་རེད་བ། ཧ་གོ་ན་ད་འདི་ད་ངས་ཞེ་དྲག་བཟོ་ཐུབ་ཀྱི་མ་རེད། འཇོན་ཐུབ་གས་གས་བཟོ་ཐུབ་ཀྱི་མ་རེད་བསམ་དྲན་གྱི་རེད་བ། སོ་སོའི་སྦྱོང་ཚོད་བར་དུ་བློའི་ཁྱད་པར་ཡོད་རེད་བ། འོ་བྱས་ཙང་། རྣལ་འབྱོར་པ་ཡི་བློ་རྒྱ་ཡིས། གོང་མ་གོང་མ་རྣམས་ཀྱིས་གནོད་ཟེར་བ་ནང་བཞིན་བྱས་ཙང་ཁོ་རང་གིས་ངས་ད་ག་ཚོད་བྱེད་ཐུབ་ས་རེད། གཞན་བྱེད་ཐུབ་ས་མ་རེད། ད་དེ། ད་དཔེ་འོ་དེ་འདྲའི་ཁྱད་པར་ཡོད་རེད་ཟེར་གོ་རེད། ད་བློ་རྒྱ་ཆེ་ཆུང་གི། དེ་འདྲའི་གཟུགས་ཁམས་གང་ཟག་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་དང་བྲལ་ན་སྙམ་པའི་བརྩེ་བ་ཞིག་ཡོད་པའི་ཕྱིར། སུ་ལ། ཉན་རང་དགྲ་བཅོམ་པའི་རྒྱུད་ལ། དེ་དག་ཡོད་ཆོག་གི་རེད་བ་ནི་རེད་རེད། ཡོད་ན་ད་ལྟ་ག་རེ་ཟེར་ན་ཉན་རང་དགྲ་བཅོམ་པའི་སྙིང་རྗེ་ཚད་མེད་དེ་ད་ལྟ་རྒན་བྱང་ཆུབ་ངག་དབང་དེ་འདྲའི་དམིགས་ཀྱི་མ་རེད། འདོད་པའི་གང་ཟག་མ་གཏོགས། འདོད་པའི་གང་ཟག་དམིགས་ཟེར་གི་རེད། ད་དམིགས་བསལ་ད་ལྟ་མཛོད་ཀྱི་ནང་ལ་ད་ག་ཡིན་པ། ད་བྱས་ཙང་དམིགས་པ། སྙིང་རྗེ་ཚད་མེད་ཀྱི་དམིགས་པ་དེ་ལ་འདོད་པའི་གང་ཟག་མ་གཏོགས་གཟུགས་ཁམས་གང་ཟག་མེད་ཟེར་མ་ཡིན་པར་ཐལ། མེད་ཟེར་གི་མ་རེད། དམིགས་དགོས་མ་རེད། དམིགས་དགོས་མ་རེད། འོ་ད་བྱས་ཙང་ཉན་རང་ སྙིང་རྗེ་ཚད་མེད་ཟེར་དུས་ཨ་ལས་འདི་ཟེར་ཨ། སྙིང་རྗེ་ཚད་མེད་ཟེར་སེམས་ཅན་ཐམས་ཅད་ལ་དམིགས་དགོས་མ་རེད་ཟེར་གི་རེད་ད། སེམས་ཅན་ཐམས་ཅད་ལ་ངང་གིས་སྐྱེ་ཐུབ་ཀྱི་མ་རེད་ཟེར་གི་རེད་ད། སེམས་ཅན་ག་རེ་ལ་མ་དམིགས་ཟེར་དུས་གཟུགས་ཁམས་ཀྱི་སེམས་ཅན་ལ་མ་དམིགས་ཟེར། དེ་འདྲའི་ད་ཡ་བྱེད་ཡ་ཡོད་མ་རེད་བ། ཁོ་ལ་མ་དམིགས་ཟེར་མ་ཡིན་ཡ། སྙིང་རྗེ་ཆེན་པོ་ཡིན་ན་གང་ག་ལ་སྐྱེ་ཐུབ་ཀྱི་ཚད་ལོངས་དགོས་རེད། འོ་ད་སྙིང་རྗེ་ཚད་མེད་ཆེ་སེམས་ཅན་ཐམས་ཅད་ལ། ཀི་ལོ་རེ་གཅིག་བཀྱག་མེད་ན་ཀི་ལོ་100ཡི་ཚད་ལོངས་པ་དང་ཀི་ལོ་50འི་ཚད་ཟེར་ཡ་ཅིག་ཡོད་རེད་བ། ཀི་ལོ་བཀྱག་མ་བཀྱག་ཁྱད་པར་ཡོད་མ་རེད། ཚད་ཅིག་ཡོད་རེད་བ། འོ་དེ་ནང་བཞིན་བསམ་བློ་བཏང་ཡ་རེད། ད་ཉན་རང་དགྲ་བཅོམ་པ་དེ་གི་སེམས་ཅན་སུ་འདྲ་ཞིག་ཚད་ལོངས་ཡས་ཟེར་ན་རྒན་གང་སངས་རྒྱས་ལ་ད་དོགས་པ་སྐྱེས་སོང་ཅོ། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་ཁྱི་མོ་དམར་པོ་ལ་སྙིང་རྗེ་སྐྱེས་དུས་ག་ལ་ཁོས། དེ་དམིགས་བསལ་དེ་ཁྱི་མོ་དེ་མནར་བ་མ་གཏོགས་གཞན་དག་ལ་དམིགས་ཡོད་རེད་པས་དེ། དམིགས་ད་དམིགས་ད་དངོས་སུ་དམིགས་ས་དེ་དེ་རེད་བ། ད་དམིགས་པའི་ཚད་ཅིག་ལོངས་དགོས་ལབ་ར། འོ་དེ། ཚད་ལོངས་དུས་ག་ལ་ད་ཁོ་ཁྱི་མོ་དམར་པོ་ན་ཚ་གིས་མནར་བ་གནང་ཡས་དེ་ལ་དམིགས་སྙིང་རྗེ་ཚད་མེད་སྙིང་རྗེ་ཤུགས་ཆེན་པོ་ཞེ་པོ་སྐྱེས་རེད་བ། དེ་དུས་ག་ལ་སེམས་ཅན་ཐམས་ཅད་ལ་དམིགས་ཡོད་རེད་དམིགས་ཡོད་མ་རེད་ད། དམིགས་ཡོད་རེད་ཟེར་གི་རེད་ཅི་ད། དམིགས་སྟངས་ག་འདྲས་ད་དེ། དམིགས་སྟངས་ག་རེ་རེད་ཟེར་ན་ཁྱི་མོ་དམར་པོ་ལ་སྙིང་རྗེ་སྐྱེས་པ་ནང་བཞིན་ཕན་ཚུན་མི་ཞིག་ཐུག་ན་དེ་ལ་ད་ག་རང་འཇིགས་པ་སྐྱེ་ཡོང་རེད་ད། ད་དེ་འདྲ་ཡིན་ན་བྱ་ཞིག་ཐུག་སོང་ན་ད་རེད། ཨ་ནི་ཁྱི་མོ་དམར་པོ་ལ་ཐུག་པ་ན་ཁོ་ཚོ་འཇིགས་པ་དེ་ལ་སྐྱེ་གི་རེད་བ། ཨ་ནི་དེ་ཚོར་བ་བདེ་བ་མངོན་དུ་གྱུར་དུས་ལ་ཁོ་ཚོ་སྙིང་རྗེ་ཁོ་ཚོ་ནང་བཞིན་སྙིང་རྗེ་སྐྱེ་ཐུབ་མ་རེད་བ། ག་རེ་ཟེར། ཚོར་བ་བདེ་བ་མངོན་དུ་གྱུར་དུས་དཔེ་སྣང་བ་སྐྱིད་པོ་བཏང་བསྡད་མཁན་དེ་ཡོད་རེད་བ། དེ་དེ་སྐྱེ་གི་མ་རེད་བ། ཨ་ནི་ཁ་ལག་ཟ་དུས་སྙིང་རྗེ་ཆེན་པོ་སྐྱེ་གི་མ་རེད། བྱང་ཆུབ་སེམས་དཔའ་གིས་ནི་སྙིང་རྗེ་ནི་སེམས་ཅན་གང་ལ་སྙིང་རྗེ་མ་སྐྱེ། ཚོར་བ་ཚོས་དེ་སྙིང་རྗེ་ཆེན་པོ་སྐྱེ་གི་མ་རེད། བ་ར་བ་ར་རླུང་ལངས་ཀྱི་ཚོར་གི་རེད། བྱང་ཆུབ་སེམས་དཔའ་གི་སྙིང་རྗེ་ནི་སྙིང་རྗེ་ཆེན་པོ་དེ་གི་སེམས་ཅན་ཐམས་ཅད་ལ་མ་དམིགས་ཡ་ད་ནི། མི་འདྲ་ཁྱེད་དེ་འདྲས་ཟེར་གི་ཡོད་མ་རེད། དེ་གི་ཡག་པོ་ལབ་པ་རེད་མ་གཏོགས་ཁྱེད་རང་དེ། ཡག་པོ་མ་ཡག་པོ་ལབ་ག་བྱེད་ཀྱི་ཡོད་པའི་སྐད་ཆ་རེད་ད། དེ་ཡོད་རེད་བ་ཡ། དབུལ་ཁ་ཚང་མཁན་ལ་སྙིང་རྗེ་སྐྱེ་གི་རེད། སྡུག་བསྔལ་ཡོད་མཁན་ལ་སྙིང་རྗེ་སྐྱེ་གི་རེད། གང་ག་ལ་ད་ཁ་འཁོར་བ་མནར་གཅོད་ཟེར་སྙིང་རྗེ་ཡོད་གི་མ་རེད་བས། བྱས་ཙང་གང་ག་ལ་གཅིག་པ་གཅིག་རྐྱང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མནར་བཞག་གཅིག་པ་རེད་བཞག་ལྟ་ཚུལ་གཅིག་པ་གཅིག་རྐྱང་བཏང་འོང་གོ། ལྟ་ཚུལ་གཅིག་པ་མ་ཡིན་པ་ལྟ་ཚུལ་ཐ་དད་ཡིན་པས། བཏང་མ་རེད། ཡིན་པ་གཅིག་མནར་བའི་ཐར་པ་གཅིག་བདེ་བ་ཡོད་པའི་མནར་ཚུལ་ཡིན་པས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དང་བྲལ་ན་ཅི་མ་རུང་། ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཚོ་དེ་མཉམ་དུ་ནང་ལ་འགྲོ་དགོས་རེད་ད། རྒྱས་པ་བྱས་ན། ད་ལྟ་དེ་ཨ་ནི་རྗེ་བཙུན་བྱམས་མགོན་སྤྲུལ་དེ་པགས་པ། ད་དམིགས་རྐྱེན་དངོས་སུ་དམིགས་རྐྱེན་རེད་དེ་དེ་རེད། ད་དེ་ཤེས་ད་དེ་ད་ཁོ་མ་ལབ་གོང་ལ་ལན་མ་རྒྱག་ད། ད་དེ་མ་ད་གོང་ལ་ལན་རྒྱག་འོང་ནི། ཚོད་ཐིག་གི་བར་བ། ཚོད་ག་ཚོད་ཐིག་གི་བར་བ། ངས་ཚོད་ཐིག་སོང་། ངས་ད་དེ་ག་རེ་བཏང་ཡོད་རེད་ལབ་ད། ངས་ད་དེ་ག་རེ་བཏང་ཡོད་རེད། ད་དེ་ག་དུས་རྗེ་བཙུན་བྱམས་མགོན་གྱིས་ཁྱི་མོ་དམར་པོ་མ་གཏོགས་དམིགས་མ་སོང་ཨ་ལབ་ཀྱི་རེད་བ། འདི་མ་རེད་འདི་མ་རེད་འདི་མ་རེད། ངས་འདི་མ་རེད་ད། ཁྱི་མོ་དམར་པོའི་མནར་བ་ནང་བཞིན། ངས་འདི་མ་རེད། འདི་མ་རེད་མ་རེད། ཁྱི་མོ་དམར་པོ་གི་སྡུག་བསྔལ་གྱིས་མནར་བ་གནང་བ་ནང་བཞིན། གང་ག་མནར་བ་དེ་གཅིག་པ་རེད་པས། ལ། ལ་ད་ལབ། ཚོད་དཔག་བྱེད་དང་བྱེད། ཚོད་དཔག་བྱེད་དང་བྱེད། ཚོད་དཔག་ཚོད་དཔག་ང་འཁྲུལ་འགྲོ་གི་འདུག་ཚོད་དཔག་ཚང་མ་འཁྲུལ་འགྲོ་གི་འདུག་ཐར་པ་དང་ཐམས་ཅད་མཁྱེན་པ་ང་ཚོས་ཚོད་དཔག་བྱེད་འགྲོ་གི་ཡོད་རེད་དེ། འཕགས་པ་ཐོགས་མེད་ཀྱི་སྙིང་རྗེ་སྐྱེས་ནས་ག་རེ་དེ་ག་རེ་སྒོམ་ག་ཚོད་སྐྱེས་ན་སྙིང་རྗེ་སྐྱེ་གི་ཡོད་མ་རེད་བ། ལ། འཕགས་པ་ཐོགས་མེད་ལོ་12དེ་སྙིང་རྗེ་ཁྱོན་ནས་སྐྱེ་གི་ཡོད་མ་རེད་བ། ཕྱི་ལོགས་ཐོན་པ་དང་དེ་འདྲའི་སྡུག་བསྔལ་མནར་བ་ཅིག་ཐོན་ནས་སྙིང་རྗེ་གཞི་ནས་སྐྱེ་རེད་བ། མནར་ཚུལ་དེ་ལ་མེད་ན་སྙིང་རྗེ་སྐྱེ་རེད་བ། ད་དེ་ནང་བཞིན་ནུས་པ། ད་བདེ་བ་ཡོང་དགོས་དེ་ལ་དེ་ནང་བཞིན་མནར་ཚུལ་གནང་གི་ཡོད་རེད་བས། སྙིང་རྗེ་མ་འདའ་སྙིང་རྗེ་གསར་དུ་སྐྱེ་བའི་སྐད་ཆ་ད་ཡིན་གྱི་མ་རེད་བ། དེ་སྔོན་ནས་འཕགས་པ་ཐོགས་མེད་འཕགས། སྙིང་རྗེ་མི་འདའ་སྙིང་རྗེ་གསར་བ་ཡིན་ན་འདྲ། སྙིང་རྗེ་རྙིང་པ་ཡིན་ན་འདྲ། སྙིང་རྗེ་གི་མཚན་ཉིད་ཚང་དགོས་པའི་ཕྱིར། ད་དེ་ཡིན་ད་ཁྱོད། ད་ས། རེད། མཚན་ཉིད་ཚང་དགོས་པའི་ཕྱིར། གསར་བ་ཡིན་ན་འདྲ་རྙིང་པ་ཡིན་ན་འདྲ་དེ་ཡིན་ད། སྙིང་རྗེ་ཆེན་པོའི་གི་མཚན་ཉིད། མཚན་ཉིད་ཕར་བཞག་འོང་དུས། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ། སེམས་ཅན་བྱེ་བྲག་པ་གཅིག་ལ་དམིགས་ནས་འདི་དང་འདི་འདྲ་བའི་གི་སྡུག་བསྔལ་མནར་བའི་གི་སེམས་ཅན་ཐམས་ཅད་ཟེར་ན་ཁོ་དམིགས་པ་སླེབས་ཚར་རེད། རེ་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 ག་གོ་སེམས་ཅན་ལ་གྲངས་ཀ་མེད་པ་ནི། དེ་དང་དེ་འདྲ་བའི་གི་སེམས་ཅན་སྡུག་བསྔལ་དང་བྲལ་བར་གྱུར་ཅིག་བདག་གིས་བྱའོ་ཞེས་པའི་གི་འདི། འདི་ཟེར་ན་འདི་ཉན་རང་ལ་དེ་འདྲ་ཡོད་པའི་ཕྱིར། ཉན་རང་ལ་དེ་འདྲ་ཡོད་པའི་ཕྱིར། ཉན་རང་ལ་ཡང་སེམས་ཅན་འདི་དང་འདི་འདྲ་བོ་མནར་བ་དང་སྡུག་བསྔལ་ལ་ཚ་བ་ཤོར་ཚེ་ཁོ་ཚོ་ལ་ཡོད་རེད་བ། དྲང་པོ་བཤད་ན། ཨ་ལེ་ཨ་ལེ་རྒན་ཆོས་པའི་སེམས་ཨ། ད་དྲང་པོ་དྲང་རྐྱང་ཡིན་ད། དྲང་པོ་དྲང་རྐྱང་ཡིན་ད། ད་ང་ཚོ་ཡིག་ཆ་གི་ཞེན་ཁོག་མ་བྱས་པ་བྱས་དྲང་པོ། དངོས་གནས་ཡིག་ཆ་གི་ཞེན་ཁོག་བྱས་ན་ཨ་སི་ལི་ད་མེད་ཟེར་ཐག་བཅད་ཟེར་བ། ཞེན་ཁོག་གི་རྗེ་རིན་པོ་ཆེ་གིས་ཡོད་གསུངས་རེད། ཞེན་ཁོག་སྐད་ཆ་མ་རེད་ད། ཡོད་ད། ཨ་མ་དེ་ག་རེ། ཁྲོན་པ་ལ་དེ་འདྲ་སྡུག་བསྔལ་དང་ཐར་ན་སྙམ་དེ་རེད་ཟེར། དེ་དང་པ་ཕ་དེ་མ་དེ་དེ་སྤུ་གུ་ཡར་བཏོན་པ་རེད་ཟེར། དེ་དང་དེ་འདྲ་བའི་གི་སེམས་ཅན་ཐམས་ཅད་ནང་ལ་ཉན་རང་དགྲ་བཅོམ་པ་ཚུད་ཡོད་མ་རེད། སྡུག་བསྔལ་མེད་པ་གོ་ལ། དེ་དང་དེ་འདྲ་བའི་གི་མནར་བའི་སེམས་ཅན་ཐམས་ཅད་ལ་དམིགས་ནས། ཨ་ནི་སྡུག་བསྔལ་དེ་ཡང་དཔེ་གི་འདྲ་བ་ང་རང་བྱེད་ཀྱི་ཟེར་ནས་དཔེ་གི་ཁྱེད་ཀྱི་ཟེར་གྱི་ཡོད། དེ་དང་འདི་ལྟ་བུའི་སྡུག་བསྔལ་ག་འདྲ་ཡིན་ན་བཟོད་ལ་སྙིང་རྗེ་སྐྱེ་ལབ་དགོས་རེད་བ། འོ་དེ་ཁྱི་ཕྲུག་དམར་པོ་འདི་ནང་བཞིན་གྱི་སེམས་ཅན་ཐམས་ཅད་ལ། ཨ་ནི། དེ་ལྟ་བུ་དེ་ལ་ཟེར་རེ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 ་དམིགས་དགོས་མ་རེད། མིན་ན་ཉན་རང་ཉན་ཐོས་ཉན་རང་དེ་ཚོ་གིས་ཁྱི་མོ་སྡུག་བསྔལ་གྱིས་མནར་བ་འདི་དང་འདི་འདྲ་བོ་ཟེར་གང་ག་སྡུག་བསྔལ་དང་བྲལ་བ་ཞིག་སྨོན་ལམ་ཚེ་མ་རྒྱག་མཁན་འདི་འདྲ་ཡོད་རེད་ཅེས་མ་རྒྱག་མཁན་ཡོད་ཟེར་གི་རེད་བ། རྒྱག་མཁན་རྣམས་སྨོན་ལམ་འགྲུབ་པའི་ཁྱད་པར་རེད། བྱང་ཆུབ་སེམས་དཔའི་གི་མཐའ་ཡས་རེད་སྨོན་ལམ་ལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་སྨོན་ལམ་འབུམ་གཅིག་ཡོད་ལབ་གི་ཡོད་རེད། ནི་འགྲུབ་མཁན་ཡོད་རེད། མ་འགྲུབ་མཁན་ཅི་རིགས་ཡོད་རེད། ཨ་ཕོ། ད་ག་རེ་ལ་ད་འཇམ་དཔལ་དཔའ་བོ་ཨ་ནི་འཛམ་བུ་གླིང་ནང་ལ་ལོང་བ་ཐམས་ཅད་ལོང་བ་ཅི་ཡང་མེད་པར་གྱུར་ཅིག་བྱང་ཆུབ་སེམས་དཔའི་ ད་སྐུ་མཁྱེན་ཁ་ཐུག་ལེན་གྱི་ད། ཁྱི་མོ་དམར་པོས་མནར་བ་ནང་བཞིན་གྱི་སེམས་ཅན་དེ་དང་དེ་ལྟ་བུའི་སྡུག་བསྔལ་བྲལ་བར་ཤོག་ཟེར་སྨོན་ལམ་སྙིང་རྗེ་སྐྱེ་གི་ཉན་རང་ཡོད་རེད་ཅེ། ད་མི་འགྲུབ། མེད་དེ། མེད་དེ། མེད་ཨ་ད་ཉན་རང་གི་སྙིང་རྗེ་དེ། རེད་བ། ཆུང་བ་ཡིན་པས་ཞེས། མ་རེད་མ་རེད། ཉན་རང་གི་སྙིང་རྗེ་ཤིན་ཏུ་ཁྱད་པར་ཆེའོ་ལབ་རེད་བ། ག་ག་ལ་ཡོད་མ་རེད་ད། བྱང་ཆུབ་སེམས་དཔའ་ཤཱ་རིའི་ བར་དུ་ལྷག་བསམ་སྤྱོད་པ་ཅི་ཕྱིར་བྱ། ཨོ་དེ་རེད། བར་དུ་ལྷག་བསམ་སྤྱོད་དགོས་རྒྱུ་མཚན་ག་རེ། བར་དུ་ལྷག་བསམ་སྤྱོད་དགོས་རྒྱུ་མཚན་ག་རེ། དེ་ཨ་ལི་ཤེ་ཨ། ཚར་དྲུག་གི་སྐབས་དུ། ཉན་ཐོས་ཤཱ་རིའི་ལྟ་བུ་ཡང་དཔེ་གི་བྱང་ཆུབ་སེམས་དཔའི་དྲིན་ལ་ སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་མོ་གཉིས་ཀྱི་དམིགས་པ་དེ་རྒྱ་ཆེ་ཆུང་གི་ཁྱད་པར་མ་ཕྱེ་ན། ཨ་ལི་ཏེ་ཏེ་ད། སྙིང་རྗེ་ཆེན་མོ་གི་དམིགས་པ་ཡིན་ལ། ཨ་ལི་ཏེ་ཏེ་ཏེ་ད། ཏེ་ཏེ་ད་ཏེ་ཏེ་ད་དཔེ་དྲུག་སྐབས་དུ་དཔེ། ཨ་ལི་དཔེ་དྲུག་གི་སྐབས་དུ། དཔེ་དྲུག་གི་སྐབས་དུ་ཨ་ནི་ཉན་རང་དེ་དག་ཉན་ཐོས་ཤཱ་རིའི་ལྟ་བུ་ཡིན་པ་ན། 100%ཡིན་ན་ནི་ཅི་ཡང་གྲངས་ཀ་ལོངས་གི་མ་རེད། ག་རེ་བྱང་ཆུབ་སེམས་དཔའི་ཡོད་པའི་རྒྱུ་མཚན་གྱིས་རེད། སྙིང་རྗེ་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་རེད། གཞན་དོན་རླབས་ཆེན་པོ་དེ་ནི་ཅི་ཡོད་རེད། ཁྱོད་རང་ཉན་རང་སུ་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་གཅིག་པུའི་ཆེད་དུ་འཁོར་བ་ལས་ཐར་མ་གཏོགས་སེམས་ཅན་ཐམས་ཅད་ མང་པོ་བཤད་དགོས་མ་རེད་ཟེར། ཁྱོད་ཚོ་འགྲེལ་བཤད་རྒྱག་ལག་མེད་ད། བར་དུ་ལྷག་བསམ་སྤྱོད་དགོས་རྒྱུ་མཚན་ག་རེ་རེད་ལབ་དགོས། དེ་རེད་དེ་རེད་བ། ད་ཁྱེད་རང་ཚོ་གསར་བ་ཚོ་ལ་ཞུ་ཡ་དེ་ག་རེ་རེད་ཞུ་ཡ་ཡིན་ཟེར་ན། དེ་ཡིན་ཡག་པོ་གོ། བར་དུ་ལྷག་བསམ་སྤྱོད་དགོས་རྒྱུ་མཚན་ག་རེ་རེད། ཁྱོད་རང་ཕན་ཡ་གལ་ཡོད་མ་རེད་དེ། ད་ལམ་རིམ་ཆེན་པོ་དེ་ནང་ལ། ཨ་དེ་ལ་བ། ཅི་དེ་འདི། གཞུང་འདི་ཚོ་ ཞེན་ཁོག་ཞིག་ཡོད་མ་རེད། དྲང་པོ་དྲང་རྐྱང་འགྲོ་བར་ད་དངོས་གནས། དྲང་པོ་དྲང་རྐྱང་ཡིན། དྲང་པོ་མ་ན། ལྷག་བསམ་སྤྱོད་དགོས་ཅི་ཞིག་བྱ། ད་ང་འདི་དྲང་པོ་མ་བྱས་ན་ང་ལས་ངན་ངན་བསགས་ཀྱི་རེད་བ། འདི་ཡག་པོ་ཡོད་མ་རེད། མི་ཤེས་པའི་གིས་བྱས་པ་ཡིན་ན་བྱེད་ཡག་གལ་ཡོད་མ་རེད། ང་མི་ཤེས་པ་རེད་བ། ཤེས་ཀྱི་ཤེས་ཀྱི་ཁྱེད་ཚོ་བྱེད་ཀྱི་མེད། རྩ་ནས་རྩ་ནས་བྱེད་ཀྱི་རྩ་ནས་བྱེད་ཀྱི་མེད། ངས་ཨ་ལེ་ སེམས་ཅན་གཅིག་ཡིན་ལབ་ནས་སྙིང་རྗེ་ཆེན་པོ་ཡིན་ཟེར་ལབ་ར། སེམས་དང་སེམས་དང་སེམས་དང་རྒན་ཆོས་པས། ཁྱི་མོ་ལྟ་བུ་དེ་གཅིག་སྙིང་རྗེ་ལ་མི་སྙིང་རྗེ་ཆེན་པོ་ཡིན་ལབ། ལམ་རིམ་ཆེན་པོ་མི་ཚོས་ལམ་རིམ་ཆེན་པོ་ཁུངས་དེ་དྲངས་ཀྱི་ཡོད་རེད། ཉན་རང་དགྲ་བཅོམ་པའི་གི་རྒྱུད་ལ་ཨ་ནི་སྙིང་རྗེ་ཆེན་པོ་ཡོད་པ་དེ་དེ་དག་གི་ཕ་མ་གཉིས་དང་བུ་དེ་གི་དཔེ་བཞག་ནས་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་སྙིང་རྗེ་ཆེན་པོ་ཉན་རང་རྒྱུད་ལ་ཡོད་ལབ་མཁན་དེ་ལ་མེད་ཨ། ད་རྒྱལ་བ་བློ་བཟང་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཉན་རང་གི་སྙིང་ཁྱད་པར་ཤིན་ཏུ་ཆེའོ་ཞེས་གསུངས་པའི་ཕྱིར་ཟེར་ན། སྙིང་རྗེ་ལྷག་བསམ་ལ་དགོངས་ལབ་དགོས་ཡོད་རེད། ག་རེ་བྱེད་ག་ག་རེ་བྱེད་ག་ག་རེ་བྱེད་ག་ལྷག་བསམ་སྙིང་རྗེ། སྙིང་རྗེ་ཆེན་པོ་ལ་ལྷག་བསམ་སྙིང་རྗེ་དགོས་མ་རེད་ལབ་དགོས། ཨོ་འདི་རེད་པ། ཨོ་འདི་རེད་པ། ཡང་ཡིན་ལ་སྙིང་རྗེ་མེད་ཟེར་ང་རང་གི་སྙིང་རྗེ་ཀྱང་ཁྱད་པར་ཤིན་ཏུ་ཆེའོ་ཞེས་ ལུང་མང་པོ་འདུག་ཨ། ཟེར་ན། སྙིང་རྗེ་ཆེན་པོ་ཡོད་ཟེར་ལུང་མང་པོ་བསྟན་ཡོང་གི་འདུག་ཨ། ལུང་མང་པོ་དྲང་གི་འདུག་ཨ། འདི་ཚོ་ག་བ་སྐྱེ་ག་འགྲོ་གི་ད། སྙིང་རྗེ་དམན་པ་དང་བྲལ་བའི་ཕྱིར་ཟེར་དེ་གི་རྣམ་འགྲེལ་ལས། འོ་འདི་ཚོ་གང་ཅན་དེ་ནི་ལྷག་བསམ་སྙིང་རྗེ་ཆེན་པོ་མེད་པ་ལ་དགོངས་ལབ་དགོས་རེད། སྙིང་རྗེ་ཆེན་པོ་ཡོད་ལབ་མཁན་འདི་ཚོ། སྙིང་རྗེ་ཆེན་པོ་ན་ལྷག་བསམ་ཆེན་པོ་ཡོད་དགོས་མ་རེད་ལབ་དགོས། སྙིང་རྗེ་ཆེན་པོ་ཡོད་ཨ་ད། མེད་པ་ལ་དགོངས་ཟེར་རེད་ཟེར། ཅི་ཟེར་དེ། ལྷག་བསམ་ལྟ་བུའི་སྙིང་རྗེ་ཆེན། ལྷག་བསམ་ལྟ་བུའི་སྙིང་རྗེ་མེད་པ་ལ་དགོངས། སྙིང་རྗེ་ཆེན་པོ་ཡོད་ལབ་མཁན་ཡོད་རེད་ཟེར། ང་ཚོ་འདི་མེད་པའི་ལུགས་རེད། རྒན་ཆེན་པོ་ལ་ངས་དེ་གསལ་བཤད་ཅིག་བརྗོད་ཆོག་ར་འཕྲོད་རོགས་བྱེད་ཧོ། བར་དུ་ལྷག་བསམ། མ་རེད་རྒན། ངས་ཅིག་བརྗོད་ཆོག་རེད་བ། བར་དུ་ལྷག་བསམ་སྤྱོད་པ་ཅི་ལྟར་ཞིག་སེམས་སྙམ་ན་ཟེར་དེ་དེ་ག་རེ་ཟེར་ན་ལྷག་བསམ་འདྲེན་ནི་གི་འདི་གསུངས་དང་ལམ་རིམ་ཆེན་མོ་ཁོ་ན་སྲིད་པོ། བར་དུ་ལྷག་བསམ་སྤྱོད་པའི་གི་ཟེར་ཅི་ལྟར་བྱ་སྙམ་ན། སེམས་ཅན་བདེ་བ་འཕྲད་པ་དང་སྡུག་བསྔལ་བྲལ་ན་སྙམ་པའི་བྱམས་པ་དང་སྙིང་རྗེ་ཚད་མེད་པ་འདི་ཉན་ཐོས་དང་རང་སངས་རྒྱས་ལ་ཡོད་ཀྱང་གསུངས་འདུག་ཨ། དེ་ཡོད་ཀྱང་། སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་རང་གི་ཁུར་དུ་བྱེད་པ་ནི་ཐེག་པ་ཆེན་པོ་ལ་མིན་པ་མེད་པས་རྒྱུ་མཚན་དེ་རེད། དེ་ཡིན་དུས་སྐབས་ལ་བྱས་ཙང་ག་རེ་ཟེར་ན་ཐེག་པ་ཆེན་པོའི་རྒྱུད་ལ་སྙིང་རྗེ་ཆེན་པོ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཟེར་ཏེ་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་སྡུག་བསྔལ་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བར་ཤོག་ཅིག་ཟེར་དེ་འདྲའི་གི་ཤུགས་ཆེན་པོ་ཅིག་སྐྱེ་འོང་དུས་དེ་གའི་སྟོབས་ཀྱིས་ཨ་ནི་ད་ནུས་པ་འདྲ་བོ་ག་རེ་ཟེར་ན་སེམས་ཅན་ཐམས་ཅད་བདེ་བ་དང་། ག་རེ་ཟེར་ད་སྡུག་བསྔལ་གྱི་སྡུག་བསྔལ་རྒྱུ་ཡི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཀ་ཡོངས་སུ་རྫོགས་པ་ལས་བྲལ་བ་བདག་གིས་བྱའོ་ཟེར་ཁུར་དུ་སྙམ་པའི་གི་བློ། ཁུར་དུ་བླངས་པ་དེ་འདྲེན་འདྲེན་གྱི་སྐད་དེ་ཉན་རང་རྒྱུད་ལ་ཡོད་མ་རེད་ཟེར། ཉན་རང་རྒྱུད་ལ་ཁུར་དུ་བླངས་པ་དེ། ཐུབ་བསྟན་ བདག་གིས་བྱའོ་སྙམ་པ་དེ། དེ་ལན་ད་ག་རང་ཡིན་ཟེར། སྙིང་རྗེ་ཆེན་པོ་ཉན་རང་རྒྱུད་ལ་ཡོད་པའི་གི་སྒྲུབ་བྱེད་དེ་ཁུངས་དྲང་དགོས་རེད། ལམ་རིམ་ཆེན་པོའི་ཁུངས་དེ། དེ་སྙིང་རྗེ་ཆེན་པོ་ ཁུངས་དྲང་གསན་དང་གསན་དང་གསན་དང་། ཁུངས་དྲང་མི་འདུག་ཕ་དང་འདྲ་བ་དེ་ཐེག་ཆེན་པ་དེ་ཕ་རང་ཁོ་རང་དེ་ནང་ལ་ཆོམ་ནས་འགྲོ་གི་ཡོད་རེད། དེ་ལྟ་བུའི་གི་ལྷག་བསམ་ལྟ་བུའི་གི་སེམས་ཀྱི་སྙིང་རྗེ་ཆེན་པོ་ཡོད་དགོས་ཀྱི་རེད། དེ་ཨ་ནི་པའི་ཉན་རང་རྒྱུད་ལ་ཡོད་མ་རེད། རང་ལུགས་ལ་དེ་ཡིན། མ་དེ་གིས་སོ་སོའི་སྤུ་གུ་དེ་ཡར་ཡོང་རོགས་བྱས་ན་འདོན་རོགས་བྱས་ན་མི་འདོན་ནི། འདོན་རོགས་བྱས་ན་གཉིས་ཀ་གིས་ཆོམ་འགྲོ་བྱེད་དགོས་དེ་མ་ཆོམ་ཐུབ་ཀྱི་ཡོད་མ་རེད། ཕ་ཆོམ་ནི་བཏོན་ཡོང་དགོས་ཡོད་རེད། ཕ་དང་འདྲ་བ་དེ་ཨ་ནི་ད་ཐེག་ཆེན་པ་དེ་རེད། སྙིང་རྗེ་ཆེན་པོ་ཡོད་མཁན་འདི་ཁྱད་པར་རེད། ལྷག་བསམ་ངས་རང་གི་དཔེ་གི་ཐག་ཆོད་ནས་ཕ་སྤུ་གུ་དེ་བཏོན་ནས་ཁྱེར་ཡོང་དགོས། གང་ལྟར་རྒན་གང་ལྟར་ག་རེ་གསུངས་ གང་ལྟར་མ་ལྟར་མེད། ད་འདི་མ་གཏོགས་མེད། སྙིང་རྗེ་ཚད་མེད་དང་སྙིང་རྗེ་ཚད་མེད་ཟེར་ན་སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོ་གཉིས་སེམས་ཅན་ལ་དམིགས་པ་གཅིག་པ་རེད། སེམས་ཅན་དམིགས་པ་གཅིག་པ་རེད། སེམས་ཅན་ལ་དམིགས་པ་གཅིག་པ་རེད། ཡིན་ན་ཡང་དམིགས་པ་དེ་ཉིད་ལ་རྒྱ་ཆེ་ཆུང་ཡོད་རེད། ཨོ་དེ་རེད། ཐེག་པ་ཆེན་པོ་གི་སྙིང་རྗེ་ཆེན་པོ་དེ་སེམས་ཅན་ཐམས་ཅད་ དམིགས་པ་རྒྱ་ཆེ་ཆུང་ཡོད་མ་རེད། ཁོ་ཚོས་ཡོད་ལབ་མཁན་ལུགས་ལ་རྒྱ་ཆེ་ཆུང་ཡོད་མ་རེད། ཡོད་ལབ་མཁན་ལུགས་ལ་རྒྱ་ཆེ་ཆུང་ཡོད་མ་རེད་ཟེར། ཡོད་མ་རེད། དམིགས་པ་རྒྱ་ཆེ་ཆུང་མེད་ན་གཉིས་ཀ་སྤུ་གུ་དེ་ཡར་འདོན་རོགས་བྱས་ན་བསམ་བསམ་འདྲ་ཅིག་ཕ་མ་གཉིས་ཀ་ལ་ཡོད་རེད་བ། མ་རྒན་དེ་སེམས་དང་ནི་དམིགས་པ་རྒྱ་ཆེ་ཆུང་གི་ཁྱད་པར་མེད་ན་ཉན་རང་གཅིག་གིས་ནི། ཕ་དང་སོ་སོ་གི་ཨ་ནི་ཨ་མ་གི་སྤུ་གུ་དེ་འདམ་ནང་ལྷུང་བ་ཡིན་ན་དེ་འདྲ་ཡི་དེ་དོན་དང་མཉམ་པའི་གི་དེ་འདྲ་ཡི་སྙིང་རྗེ་ཚད་མེད་དེ་ཉན་རང་གི་སྙིང་རྗེ་ཚད་མེད་དེ་སེམས་ཅན་ཐམས་ཅད་ལ་དམིགས་པར་ཐལ་ཟེར་ན། དེ་ལྟ་བུའི་གི་སེམས་ཅན་ཐམས་ཅད་ལ་དམིགས་རེད་པ། དམིགས་རེད། སེམས་ཅན་ཐམས་ཅད་ལ་དམིགས་ན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པར་ཐལ། དེ་སྙམ་གི་རེད། དེ་སྙམ་ན་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ཨ་ནི་སྙིང་རྗེ་ཆེན་པོ་རེད་ཟེར་བ་ཟེར། སྙིང་རྗེ་ཆེན་པོ་ལབ་གི་མ་རེད། པཎ་ཆེན་ལུགས་ལ་ལབ་གི་མ་རེད། ད་དེ་མ་ཡིན་ན་ཨ་ནི་དེ་ལས་ལྷག་པ་ཨ་ནི་ག་རེ་སྙིང་རྗེ་ཆེན་པོ་ལ་ཁྱད་པར་ག་རེ་ཡོད། ད་ཁོ་རང་ཆོམ་ནས་བཏོན་དགོས་ཀྱི་ཡོད་རེད་ཡ། ག་རེ་ཆོམ་ནས། སྤུ་གུ་དེ་ཡར་བཏོན་དགོས་ཀྱི་རེད། ཁོ་རང་ཆོམ་ནས། ཨ་མ་དེ་འདམ་པར་མ་མཆོང་། ཨ་མ་མ་རེད་ཟེར། ཕྱིས་སུ་པ་ཕ་ཆོམ་ནས་མར་འགྲོ་དགོས་ཀྱི་རེད། ད་གཅིག་པ་རེད། ཨ་པ་ཕ་ཨ་མ་མཆོང་ན། ད་ཨ་པ་ཕ་ཨ་མ་གཅིག་པ་གང་ཡིན་ཟེར། བློ་གི་ཁྱད་པར་འདུག་ཨ་ནི། མ་རེད་ད། གཉིས་ཀ་ཁོ་རང་གི་སྤུ་གུ་ཡིན་པ་གཅིག་པ་རེད། གཅིག་ཆོམ་ནས་འགྲོ་ཐུབ་ཀྱི་ཡོད། གཅིག་ཆོམ་ཐུབ་ཀྱི་ཡོད་མ་རེད། ཉན་རང་གི་སྙིང་རྗེ་གིས་སེམས་ཅན་ཐམས་ཅད་ལ་དམིགས་ཙ་ན་ནི་སྡུག་བསྔལ་དང་བྲལ་འདོད་བརྩེ་བའི་རྣམ་པ་ཅན་རེད་བ་ད། དེ་རེད་སོང་ཨ། སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་རེད་སོང་ཨ། ཉན་རང་གི་སྙིང་རྗེ་གིས། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་དག་སྡུག་བསྔལ་བྲལ་འདོད་རྣམ་པ། བརྩེ་བའི་རྣམ་པ་ཅན་དེ་ཡིན་པའི་བརྩེ་བའི་རྣམ་པ་ཅན་རེད་སོང་ཨ། ང་ཚོའི་ལུགས་ལ་དེ་མ་རེད་ཡང་། མ་རེད་ད། ཉན་རང་རྒྱུད་ཀྱི་རྒན་གྱི་ད་ལྟ་ནི་པ་ཕ་ཉན་རང་གི་རྒྱུད་ཀྱི་ལ་སྙིང་རྗེ་ཆེན་པོ་ཡོད་ཟེར་ན་ཁོ་ཚོ་སྙིང་རྗེ་ཆེན་པོའི་མཚན་ཉིད་ག་རེ་བཞག་དགོས་ཡོད་རེད་ལེ། ད་ལྟ་འདི་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་སྡུག་བསྔལ་རེ་བརྩེ་བའི་རྣམ་པ་འདི་པཎ་ཆེན་རང་ལུགས་ཀྱི་སྙིང་རྗེ་ཆེན་པོའི་མཚན་ཉིད་རེད་བ། དེ་རང་ལུགས་བྱས་ཙང་དེ་རང་ལུགས་ པཎ་ཆེན་རང་ལུགས་རེད་ཟེར་ཏེ། པཎ་ཆེན་རང་ལུགས་ད་ལྟ་ཡིན་ན་ད་ལྟ་ཡིག་ཆ་གི་ཡང་ནི་པཎ་ཆེན་རང་ལུགས་ ཐམས་ཅད་ལ་དམིགས་ཀྱི་རེད་དམིགས་ཀྱི་མ་རེད་ཟེར་མཁན། དམིགས་ཀྱི་རེད། དམིགས་ཀྱི་རེད་བ། དམིགས། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་རེད་བ། སུས་ཟེར་སུས། ཉན་རང་གི་སྙིང་རྗེ་ཚད་མེད། ཉན་རང་གི་སྙིང་རྗེ་ཚད་མེད། བྱས་ཙང་བྱས་ནས་པའི་ཏེ་ཏེ་བཏང་མ་རེད། ཉན་རང་སྙིང་རྗེ་ཚད་མེད་དེ། དེ་རེད་ད། ཆོས་ཅན་དེ་ག་རང་རེད། ཁྱེད་དེ་དམིགས་གསུངས་སོང་ཨ་ནི། རེད་བ། དམིགས་པ་སེམས་ཅན་ཟེར་མེད་ད། སེམས་མེད་ངེས་ཏེ། ཉན་རང་གི་སྙིང་རྗེ་ཚད་མེད་དེ་ཆོས་ཅན། ལམ་རིམ་ཆེན་པོ་ནང་ལ་ཕ་མ་གཉིས་བུ། འདི་ཨ་ནི་ར་འཕྲོད་ཀྱི་མི་འདུག་ཨ། ཅི་འདོད་ད་མ་འགྲོ། ཨ་ནི་ར་འཕྲོད་པ་བྱེད་པ་ལ་ཕ་གི་འདི་ལམ་གཅིག་འགྲོ་དགོས་ཀྱི་འདུག་ཨ། སོ་སོ་ཡུལ་ས་ཅི། ཡ། མ་ལྟ་བུ་འདི་ཉན་རང་བཞག་ཕ་ལྟ་བུ་འདི་ཐེག་ཆེན་བཞག་བུ་ལྟ་བུ་འདི་སེམས་ཅན་ཐམས་ཅད་བཞག་མེ་ཏོག་ལྟ་བུ་འདི་འཁོར་བ་བཞག་དཔེ་མ་སོན་པ་ཡག་པོ་འདུག་ཨ་ནི་དེ། ཕ་དེ་ཕ་ཆོམ་ནས་འདོན་ཐུབ་ཀྱི་ཡོད་རེད་ཁོ་རང་། མ་དེ་ཅི་རེ་བ་འདྲ་ཅིག་བརྒྱབ་ནས་ཕ་ཆོམ་ཐུབ་ཀྱི་ཡོད་མ་རེད། བློ་ཁོག་ཡོད་མ་རེད། ཁོ་ལྷག་བསམ་ཟེར་འོ་ཅི་ལ་ཟེར་གྱི་ཡོད། དྲང་ངེས་འཛིན་གྲྭ་དྲི་བ་གཉིས་པ་གནང་རོགས་བྱེད། དྲང་ངེས་འཛིན་གྲྭ། དྲང་ངེས་འཛིན་གྲྭ་དྲི་བ་གནང་རོགས། འདི་ད་ལྟ་འདི་སྐོར་ལ་ང་ཏིས་ཅིག་ཞུ་ཡས་འདི་ཞུ་ཡས་གོ་སྐབས་རག་མ་སོང་། ཨ་ཅི་ཞུ་ཆོག་ཅིག་སྐར་མ་ཆི་ཞུ་བྱ་རོ། བྱས་ཙང་ད་ལྟ་འདི་ད་ནང་ང་ཚོ་དོན་དུ་དྲི་བ་ནང་ཡོད་བསྡད་པའི་ལུང་དེ་ཚོ་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པའི་སྒྲུབ་བྱེད་ང་རང་གི་ལྟ་སྟངས་བྱས་ན་ཁྱོན་ནས་ཡིན་ས་མ་རེད་གསུངས་འདུག་རོ། ག་རེ་ཟེར་ན། ད་སངས་རྒྱས་ཀྱི་མདོ་དང་བསྟན་བཅོས་ནང་ལ་ལྟ་དུས་ཙང་ནས་སྙིང་རྗེ་ཆེན་པོ་ཡོད་པ་དང་མེད་པའི་སྒྲུབ་བྱེད་གཉིས་ཀྱི་ནང་ནས། ཡོད་པའི་སྒྲུབ་བྱེད་དེ་དཔེ་ཧ་ཅང་མང་པོ་རེད་དོ། མེད་པའི་སྒྲུབ་བྱེད་དཔེ་མ་སྲིད་པ་དཀོན་པོ་རེད། དཔེར་ན། སངས་རྒྱས་ཐམས་ཅད་མངོན་སུམ་གྱི་ཏིང་ངེ་འཛིན་གྱི་མདོ་གི་ནང་ལ། ད་ལྟ་སྒྲུང་ཚར་དེར་སྔོན་གྱི་སྒྲུང་ཚར་དེར། ཨ་ནི་གཟུགས་རྒྱལ་གྱིས་ཞུས་པའི་མདོ་གི་ནང་ལ་ཉན་ཐོས་ཐམས་ཅད་ཀྱིས་ཟག་པ་རྣམས་བག་ཆགས་མ་བཅོམ་པའོ། ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་རྒྱུད་ལ་སྙིང་རྗེ་ཆེན་པོ་དང་བྲལ་ཞིང་སྤངས་པ་དང་བྲལ་བའོ། བསོད་ནམས་ཐམས་ཅད་སྡུད་པའི་ཏིང་ངེ་འཛིན་གྱི་མདོ་གི་ནང་ལ་བྱམས་པ་དང་སྙིང་རྗེ་ཡོད་ལ་བྱམས་པ་ཆེན་པོ་མ་ཡིན་པ་དང་སྙིང་རྗེ་ཆེན་པོ་མ་ཡིན་པ་ཡང་ཡོད་དེ། ཉན་ཐོས་དང་རང་སངས་རྒྱས། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གང་ཡིན་པ་དེ་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་མེད་དོ། ད་དེ་འདྲའི་བྱས་ནས་དཔེ་མདོ་ཁུངས་དཔེ་མི་སྲིད་པ་མང་པོ་འདུག་བ། ཨ་ནི་དེ་ནང་བཞིན་རྟོག་གེ་འབར་བ། སྐྱབས་འགྲོ་བདུན་ཅུ་པ། འགྲེལ་པ་དེ་ཚོའི་ནང་ལ་སྙིང་བརྩེ་བ་དང་བྲལ་བའི་ཟེར་ཡ་དེ་རེད། རྣམ་འགྲེལ། རྣམ་འགྲེལ་ཚད་མ་རྣམ་འགྲེལ་ལ་སྙིང་རྗེ་དམན་པ་ཉིད་ཕྱིར་དུ་ཟེར་ཡ་གི་ཚིག་དེ་ཕ་གི་འགྲེལ་པ་རྒྱག་དུས་སྐབས་ལ་སྙིང་རྗེ་ཆེན་པོ་མེད་པའི་ཆེད་ལ་དྲངས་ཡོད་རེད་བ། དེ་རེད། ད་ད་ནང་ང་ཚོ་དཀའ་ངལ་གཅིག་དེ་ག་རེ་ཟེར་ན། ད་མདོ་ཁུངས་བྱས་ན། མདོ་དང་བསྟན་བཅོས་ཀྱི་ཁུངས་བྱས་ན་ཡོད་མེད་གཉིས་ཀྱི་ནང་ནས་མེད་པ་དེ་བས་90%མང་འདུག་ད་མང་ཡོད་ན་འདི་ད་ལྟ་འདི་ན་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་དྲངས་བསྡད་ཡ་དེ་ག་རེ་རེད་ཟེར་ནས། དེ་བར་དུ་ལྷག་བསམ་སྤྱོད་པ་ཅི་བྱ་ཟེར་ཡ་དེ་གི་སྙིང་རྗེ་ཆེན་པོ་ཡོད་པ་འགྲིག་གི་འདུག་གསུང་གི་ཡོད་རེད་བ། དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་བ། དེ་འགྲིག་གི་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་གི་སེམས་བསྐྱེད་སྐྱེ་ས་ཁ་ཐུག་དེ་ལ། དང་པོ་ག་རེ་ཟེར་དེ། གང་ཞིག་བརྩེ་ཉིད་རྒྱལ་བའི་བློ་དང་ཕུན་སུམ་ལྡན། ས་བོན་གཏོང་ན་པད་ལ་ཆུ་འདྲ་ཡིད་རེ་སྟེར། ལེགས་བཤད་གནས་ལ་རྨོངས་པ་ལྟ་བུ་འདི་བགྱིས་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ཡ་དེ་ཁ་ཐུག་གི་ཐ་མ་གལ་ཆེ་བ་ཞིག་དེ། ཐ་མ། སྙིང་རྗེ་ཆེན་པོ་ལྟ་བུ་དེ་ཐ་མ་གལ་ཆེ་བ་ཡིན་ཏེ། འབྲས་བུ་སྨིན་པའི་གནས་སྐབས་སུ། སངས་རྒྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་དེ་རྗེས་ལ་སྙིང་རྗེ་ཆེན་པོ་ཡོད་པའི་སྟོབས་ཀྱིས་རེད། གལ་སྲིད་སྙིང་རྗེ་ཆེན་པོ་མེད་ན་ཉན་རང་ནང་བཞིན་ཞི་བ་ཞུ་བྱེད་པར་ལྷུང་གི་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ཉན་རང་གི་རྗེས་ལ་སྙིང་རྗེ་ཆེན་པོ་མེད་པ་དེ་ལམ་རིམ་ཆེན་མོ་ཁོ་རང་གི་ཚིག་གསལ་པོ་འགྲོ་གི་ཡོད་རེད། སངས་རྒྱས་ཚར་དུས་ཁོ་ཞི་བ་ཞུ་བྱེད་པ་ལ་ཁོ་རང་གཅིག་པུ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་གི་ཡིད་ལ་གནས་ནས་བདེ་བ་ཅིག་ནི་མི་བདེ་བ་དེ་ག་རེ་ཟེར་ན། སེམས་ཅན་མཐའ་དག་གི་དོན་སྒྲུབ་ཡ་དེ་སྙིང་རྗེ་ཡོད་པ་དེ་གི་སྟོབས་ཀྱིས་རེད། གལ་སྲིད་སྙིང་རྗེ་མེད་ན་སངས་རྒྱས་ཡང་ཉན་རང་དགྲ་བཅོམ་ནང་བཞིན་ཆགས་འགྲོ་གི་རེད་ད་ཟེར་ཏེ། ཉན་རང་དགྲ་བཅོམ་གྱི་རྗེས་ལ་སྙིང་རྗེ་མེད་པ་དེ་ལམ་རིམ་ཆེན་མོ་ཁོ་རང་ནང་ལ་གསལ་པོ་ཆགས་ཀྱི་འདུག་ཟེར་བ། ད་ང་ཚོ་དཔེར་ན་བྱམས་པའི་རྣམ་པར་ཐར་པའི་མདོ་གི་ནང་ལ་རྗེ་རིན་པོ་ཆེ་གིས་དགོངས་པ་རབ་གསལ་ནས་དྲངས་ཡོད་བ། དེའི་ནང་ལ་ལྟ་དུས་སྐབས་ལ། བྱང་ཆུབ་སེམས་དཔའ་ས་དང་པོ་དེའི་ཉན་རང་རིགས་ཀྱི་སྟེང་ནས་ཟིལ་གྱིས་མནན་པ་མ་གཏོགས་བློ་ཡི་སྒོ་ནས་ཟིལ་གྱིས་མནན་ཐུབ་ཀྱི་མ་རེད་ཟེར་བ། ཟིལ་གྱིས་ཀྱི་རིགས་ཀྱི་སྒོ་ནས་ཟིལ་གྱིས་མནན་ཟེར་ཡ་གི་རིགས་དེ་ག་པར་བཞག་ཟེར་ན། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་གཉིས་བཞག་ཡོད་རེད་བ། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ས་དང་པོ་ལ་གནས་པའི་གང་ཟག་དེ་གི་རྒྱུད་ལ་ཡོད་རེད། ཉན་རང་གི་རྒྱུད་ལ་ཡོད་མེད་དེ། རིགས་ཀྱིས་ཟིལ་གྱིས་མནན་ཐུབ་ཀྱི་རེད། བློ་ཡིས་ཟིལ་གྱིས་མནན་མི་ཐུབ་པ་ག་རེ་ཟེར་ན། ཉན་རང་ལ་མཐོང་ལམ་པའི་སྟོང་ཉིད་མངོན་སུམ་དུ་རྟོགས་པ་ནང་བཞིན་ཉན་རང་གིས་རྟོགས་བསྡད་ཡོད་རེད། ས་བདུན་པ་མ་ཐོབ་ཀྱི་བར་དུ་མནན་ཐུབ་ཀྱི་མ་རེད་ཟེར། ད་དེ་ཚོ་ཚང་མས་ཀྱི་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པར་འགྲོ་གི་འདུག་ཡ་ད། སྡེ་སྲིད་ཡིག་ཆ་བྱས་ན་ཡང་ཕྱོགས་གཉིས་རེད་དེ་ཡོད་རེད། པཎ་ཆེན་གྱིས་མེད་གསུང་བ་རེད། བླ་མ་རྗེ་བཙུན་མས་མེད་གསུང་གི་ཡོད་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་དང་མཁས་གྲུབ་བསྟན་དར་ཡོད་གསུང་གི་ཡོད་རེད། དཔེ་ལྟ་སྟངས་དུམ་གཉིས་རེད་དེ་འདུག་བ། དེ་ཡིན་དུས། ཁུངས་དེ་ག་རེ་ཟེར་ན་མེད་པའི་ཁུངས་དེ། ཆེས་ཤིན་ཏུ་མང་པོ་རེད་ཤག་རེད་བ། ད་དེ་འདྲ་ཡིན་ན་ད་ལྟ་དེ་ལམ་རིམ་ཆེན་མོའི་ཁུངས་ཤིག་འདུག་བ། ལམ་རིམ་ཆེན་མོའི་ཁུངས་དེ་ངས་བྱས་ན། འདི་ཡི་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་རེད། ལྷག་བསམ་ཡོད་མ་རེད་ཟེར། ད་མི་སུ་དེ་སྒྲུང་གོ་ར། བར་དུ་ལྷག་བསམ་བཅོས་དགོས་ཡ་དེ། རྒྱུ་འབྲས་མན་ངག་བདུན་གྱི་ནང་ནས་དང་པོ་ནས་འགོ་བཙུགས་ནས་སྙིང་རྗེ་བར་དུ་བཅོས། སྙིང་རྗེ་ནས་ཁ་ཐུག་གི་སེམས་བསྐྱེད་བསྐྱེད་ན་འགྲིག་གི་འདུག་བ། ཨ་ནི་ལྷག་བསམ་བཅོས་དགོས་ཡ་ག་རེ་རེད་ཟེར་དུས་སྐབས་ལ་འདི་ལན་དེ་རྒྱག་རོགས་ད། ད་ལྟ་བློ་གྲོས་རྒྱ་མཚོ་ཞེས་པའི་མདོ་གི་ལུང་དེ་དྲངས་ནས། ཨ་ནི་བུ་མི་གཙང་བའི་དོང་དུ་ལྷུང་བ་དེའི་ཚེ། མ་དེ་གིས་ཁོ་དོང་གི་ཁ་ལ་ཕར་བསྐོར་ནས་ཨ་ནི་ཡར་སྐད་རྒྱག་བསྡད་ཡ་མ་གཏོགས་མར་མཆོང་ཐུབ་ཀྱི་མི་འདུག་ཕ་དེ་ས་ཆ་གཞན་པ་ཅིག་ནས་སླེབས་འོང་དུས་སྐབས་ལ་དེ་ནི་ཁོ་ཐེ་ཚོམ་མེད་པ་ཅིག་ནས་མར་མཆོང་ནས་ཡར་བཏོན་གྱི་རེད་ཟེར་དུས། དེ་སྐད་རྒྱག་བསྡད་ཡ་དེ་མ་དང་དཔེ་སྦྱར། དེ་མར་མཆོང་ནས་ཡར་བཏོན་ཡ་དེ་ལྷག་བསམ་དང་དཔེ་སྦྱར་བ། ལྷག་བསམ་དང་དཔེ་སྦྱར་དུས་སྐབས་ལ་དེ་དཔེ་རེད་ཤག་མ་གཏོགས་ཅིག་གིས་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པའི་སྒྲུབ་བྱེད་རེད་མི་འདུག་ཟེར་བ། ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པའི་སྒྲུབ་བྱེད་འགྲོ་གི་མི་འདུག་ཟེར་བ། དཔེར་ན་ཆ་བཞག་ན། ད་ཉན་རང་གི་ཉན་རང་སྤྱིར་བཏང་སྙིང་རྗེ་ཆེན་པོ་དེ་ལ་ལྷག་བསམ་ཡིན་པས་ཁྱབ་པ་རེད་ད། མན་ངག་བདུན་གྱི་ནང་གསེས་དུ་བྱས་པའི་ལྷག་བསམ་ཡིན་པས་ཁྱབ་ཀྱི་མ་རེད་མ་གཏོགས་སྙིང་རྗེ་ཆེན་པོ་ལ་ལྷག་བསམ་ཡིན་པས་ཁྱབ་ཀྱི་རེད། དེ་ཁྱབ་ཀྱི་ཡོད་པ་དེ་པཎ་ཆེན་དབུ་མའི་མཐའ་དཔྱོད་ནས་གསུངས་འདུག་བ། ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པའི་ཕྱིར་ཏེ། དེའི་རྒྱུད་ལ་ལྷག་བསམ་རྣམ་དག་མེད་པའི་ཕྱིར། སྤྱིར་བཏང་ལྷག་བསམ་ཡིན་དགོས་རེད། ངེས་པར་དུ་དམིགས་པ་སེམས་ཅན་མཐའ་དག་ལ་དམིགས་ནས་སྡུག་བསྔལ་བྲལ་འདོད། བྲལ་འདོད་ཟེར་ཡ་དེ་སོ་སོ་གི་བྲལ་འདོད་པ་ཅིག་ངེས་པར་དུ་དགོས་རེད། སོ་སོ་གི་བྲལ་འདོད་པ་དེ་དགོས་རེད། དགོས་པ་ནང་བཞིན་ལྷག་བསམ་ལ་ཡང་དགོས་རེད། ད་དེ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། བློས་ཐག་མ་ཆོད་ན། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་ནང་གསེས་དུ་བྱས་པའི་སྙིང་རྗེ་རེད། བློས་ཐག་ཆོད་སོང་ན་ལྷག་བསམ་ཆགས་འགྲོ་གི་རེད། བློས་ཐག་ཆོད་མ་ཆོད་ཀྱི་ཁྱད་པར་ཅིག་འདུག་བ། དེ་ད་གིན་ཕ་གི་བུ་མི་གཙང་བའི་དོང་དུ་ལྷུང་བ་དེའི་ཚེ་མ་ཁོ་རང་ཁོ་རང་ལ་ཡར་བཏོན་འདོད་ཡོད་རེད་བ། ཁོ་རང་ངས་བཏོན་དགོས་ཟེར་ཡ་འདོད་པ་དེ་ཡོད་རེད་དེ། ཐག་མ་ཆོད་དེ་སྐབས་ལ་མཆོང་ཐུབ་ཀྱི་མི་འདུག་བ། ཕར་སླེབས་འོང་དུས་སྐབས་ལ་ཐག་ཆོད་དེ་མཆོང་འགྲོ་གི་རེད། ད་དེ་དཔེ་རེད་དེ། དེ་དཔེ་སྦྱར་རེད་མ་གཏོགས་ཅིག་གིས་ཨ་ནི་ཉན་རང་གི་རྒྱུད་ལ་ག་རེ་ཟེར་དགོས་རེད། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་ཡོད་པའི་སྐད་ཆ་རེད་མི་འདུག་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་སྡུག་བསྔལ་དུ་རེད་བ། སྡུག་བསྔལ་བྲལ་ན་སྙམ་པ་དེ་ཡོད་རེད། བྲལ་བ་དེ་རང་ཉིད་ཀྱིས་འདོད་པའི་བསམ་པ་དེ། བློ་ཐག་ཆོད་པའི་བསམ་པ་དེ། བྲལ་བ་རང་ཉིད་འདོད་པའི་བསམ་པ་དེ་མི་འདུག་དཔེ་རེད་ཟེར་ན་ཟེར། ཁྲོན་པ་ལ་སོགས་པ་འཁོར་བའི་གནས་དང་། དེ་རེད་དེ་རེད། བུ་ལ་སོགས་པ་འཁོར་བ་འཁྱམས་པའི་སེམས་ཅན་དང་། མ་ལ་སོགས་པ་ནི་བུ་སྡུག་བསྔལ་དེ་ནི་ཉན་རང་རེད། ཕ་ལ་སོགས་པ་ལྷག་བསམ་ཐེག་ཆེན་པ་རེད་ཟེར་ལབ་འདུག་སྐབས་དུ་ཁོ་རང་ལབ་འདུག་བ། ད་ལྟ་ཁྱོད་རང་ད་ཏིག་ལབ་སོང་ཡིན་ན་དེ། ཉན་རང་རྒྱུད་ལ་སྙིང་རྗེ་མེད་པ་ག་རེ་ཟེར། རིགས་ཀྱི་སྒོ་ནས་ཟིལ་གྱིས། རིགས་ཀྱི་སྒོ་ནས་བྱང་ཆུབ་སེམས་ཀྱི་སེམས་དེ་དཔེ་རེད་འདུག་གསུངས་འདུག་ད་དཔེ་སྦྱར་བ་མ་གཏོགས་ཁ་ཐུག་ལ་རེད་བ། བྱང་ཆུབ་སེམས་ཀྱི་སེམས་དཔའ་ཞིག་ནི་སྐད་ཆ་བཤད་ཀྱི་ཡོད་མ་རེད་བ། དེ་འདྲ་ཟེར་ན་སྙིང་རྗེ་ཆེན་པོའི་སེམས་དཔའ་ཟེར་ན་འགྲིག་གི་རེད་བ། བྱང་ཆུབ་སེམས་བཅུག་དགོས་ཡ་རྒྱུ་མཚན་ག་རེ་རེད་དེ། བྱང་ཆུབ་སེམས་བཅུག་དགོས་མ་རེད། ད་ལྷག་བསམ་བཅུག་དགོས། ལྷག་བསམ་བཅུག་ཡ་དེ། ཉན་རང་རེད་ཟེར་གྱི་སྒོ་ནས་ད་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་གཉིས་ཀ་སེམས་དཔའ་ལ་སྦྱར་ཡོད་རེད་བ་དེ། ལྷག་བསམ་རེད་ཟེར། བ་ཚང་གི་དེ་ལྷག་བསམ་རེད་མ་གཏོགས་བྱང་ཆུབ་སེམས་བཅུག་གི་ཡོད་མ་རེད། བྱས་ཙང་དེ་བྱས་ཏེ། ད་དེ་འདྲ་རྡོག་རྡོག་འདྲ་དེ་ག་རེ་ཡིན་ཟེར་ན་རེད་བ། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད།